18པ། སྡོམ་གསུམ་ནང་ལ། གཅིག་ཏུ་དཀར་བའི་བདེ་བ་སྐྱེ། གཅིག་ཏུ་གནག་པའི་སྡུག་བསྔལ་སྐྱེ། འདྲེས་མའི་ལས་ལས་བདེ་བ་དང་། སྡུག་བསྔལ་འདྲེས་མ་སྐྱེ་བར་གསུངས་ཟེར། ཨ་ནི་གཙོ་ཆེ་ཤོས་ཚིག་འདིའི་སྟེང་དུ་ཨ་ནི་དྲི་བ་18པ་དེ་བཏང་བ་རེད། ཚིག་རྐང་བཞི་ཡོད་པའི་ནང་གཙོ་ཆེ་ཤོས་འདྲེས་མའི་ལས་ལས་བདེ་བ་དང་། སྡུག་བསྔལ་འདྲེས་མ་སྐྱེ་བར་གསུངས་ཟེར་འདིའི་སྟེང་དུ་དྲི་བ་བཏང་བ་རེད་བ། ཨ་ནི་དྲི་བ་བཏང་དུས་གང་། དྲི་བ་དེ་འདི་ཟེར་དགོས་རེད། ག་སོ་རེད། འདོད་ཁམས་ན་ཡོད་པའི་དགེ་སློང་གཅིག་གི་རྒྱུད་ལ་ཨ་ནི་ཞེ་སྡང་ཤུགས་ཆེན་པོ་སྐྱེ་ཡོང་དུས་སྐབས་ལ། ཞེ་སྡང་དང་སྡོམ་པ་སོ་ཐར་གྱི་སྡོམ་པ་གཟུགས་ཅན་གཉིས་ཀ་མཉམ་དུ་ཡོད་པར་བཤད་པ་བཞིན་དུ། ཨ་ནི་དེ་ལྟ་བུའི་ཞེ་སྡང་གི་རྣམ་སྨིན་གྱི་འབྲས་བུ་དང་། དེ་ལྟ་བུའི་ཨ་ནི་སོ་ཐར་གྱི་སྡོམ་པའི་འབྲས་བུ་གཉིས། ཨ་ནི་གང་ཟག་གཅིག་གི་སྟེང་དུ་རྣམ་སྨིན་གྱི་འབྲས་བུ་དེ་སྨིན་གྱི་རེད་པས་ཟེར་དགོས་རེད། སྨིན་ཟེར་ལབ་ན་ཨ་ནི་གང་ཟག་གཅིག་ལ་ངན་སོང་གི་ཕུང་པོ་ཡང་ཡོད་པ། བདེ་འགྲོའི་ཕུང་པོ་ཡང་ཡོད་པ་ཆགས་འགྲོ་གི་མ་རེད་པས་ཟེར་དྲི་བ་བཏང་བ་རེད། ཨ་ནི་དེའི་དྲི་བ་ལ་ལན་བཤད་དུས་ཨ་ནི་ས་བཅད་གསུམ་གྱི་ཐོག་ནས་བཤད་པ་ཡིན་དུས་ད་ལྟ་ས་བཅད་དང་པོ་བཤད་པའི་སྐབས་རེད། དེ་ལ་དེ་ནས་ལས་རིགས་མ་འདྲ་བ་བཞི་བཤད་ཀྱི་ཡོད་པ་ཡིན་དུས། ཨ་ནི་ལས་དང་པོ་གཉིས་གོང་དུ་སོང་ནས་ཨ་ནི་ལས་གསུམ་པ་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པའི་ལས་ནི་འདོད་པའི་དགེ་བ་ཟེར་བ། ད་འདི་དཀར་ནག་ཏུ་གྱུར་ལ་ཟེར་དུས། འདི་ལ་དཀར་ནག་ཏུ་གྱུར་ལ་ཟེར་དུས། དེ་ག་སོ། ད་དེ་འགྲེལ་བ་དུ་བ་ལ་ཡོང་འདུག་མདོར་ན། ལས་མཛོད་ཀྱི་སྐབས་སུ་བཤད་པའི་ལས་གསུམ་པ་དེ། དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པའི་ལས་ནི། ཨ་ནི་འདོད་པའི་དགེ་བ་རེད་ཟེར་བ་རེད། གོང་དུ་གནག་ལ་རྣམ་པར་སྨིན་པ་གནག་པའི་ལས། འདོད་ཁམས་ཀྱི་མི་དགེ་བ། དཀར་ལ་རྣམ་པར་སྨིན་པའི། ད་དཀར་ལ་རྣམ་པར་སྨིན་པ་དཀར་བའི་ལས་གཟུགས་ཁམས་ཀྱི་དགེ་བ། ད་དེ་ནས་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པའི་ལས་ནི་འདོད་པའི་ཁམས་ཀྱི་དགེ་བ་ལ་ཟེར་གྱི་རེད་ཟེར་བ་རེད། དགེ་བ་ལ་ཟེར་བྱས་པ་རེད། དེའང་རྒྱུད་ག་རེ་ཟེར་ན་རྒྱུད་མི་དགེ་བ་དང་འབྲེལ་བའི་ཕྱིར་དང་། རྣམ་པར་སྨིན་པ་ཡང་འབྲེལ་བའི་ཕྱིར། རྒྱུ་མཚན་དེ་རེད། དེ་ནས་ག་རེ་ཟེར་ན། དེ་འདྲའི་འདོད་ཁམས་ཀྱི་དགེ་བ་དེ་དཀར་ནག་ཏུ་གྱུར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ལས་དཀར་ནག་ཏུ་གྱུར་པའི་རྒྱུ་མཚན་ག་རེ་རེད་ཟེར་དུས། དེ་འདྲའི་འདོད་ཁམས་ཀྱི་ཨ་ནི་མི་དེའི་རྒྱུད་ལ་ཡོད་པའི་དགེ་བ་དེ་མི་དགེ་བ་དང་འབྲེལ་འགྲོ་གི་རེད་ཟེར་བ་རེད། གང་ལྟར་ཡང་འདོད་ཁམས་ལ་དགེ་བ་ཅིག་བསགས་སོང་ན་མི་དགེ་བ་དེ་ཤུགས་ཆེ་དྲགས་ཙང་མི་དགེ་བ་དེ་མཉམ་དུ་ཡོང་གི་རེད་ཟེར་བ་རེད། ད་དེ་རེད། ཨ་ནི། དེ་ལྟ་བུའི་འདོད་ཁམས་ཀྱི་མི་དགེ་བ་དེ། ཨ་ནི། ལས་ཀྱི་རྣམ་པར་སྨིན་པ་ཡང་འབྲེལ་པ་རེད་ཟེར་བ། ལས་ཀྱི་རྣམ་པར་སྨིན་པ་ཡང་འབྲེལ་སོང་བ་རེད་ཟེར་བ་རེད། ད་དེའི་དོན་དག་དེ་འོག་ལ་བཤད་ཀྱི་འདུག་ད་ལྟ་མཛོད་ཀྱི་སྐབས་ཀྱི། ཨ་ནི། ད་ལས་འབྲེལ་སོང་བའི་དོན་དག་ད་འདྲེས་མའི་ལས་དེ་དོན་འདི་འདྲེས་མའི་ལས་དེ་རེད་བ། ཨ་ནི། མདོར་ན། ལས་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པའི་ལས་ནི་འདོད་ཁམས་ཀྱི་དགེ་བ་ཟེར་གྱི་རེད། ལས་དཀར་ནག་ཡིན་པའི་རྒྱུ་མཚན་དེ་རྒྱུད་མི་དགེ་བ་དང་འབྲེལ་བ་དང་། རྣམ་པར་སྨིན་པ་དཀར་ནག་ལབ་པའི་རྒྱུ་མཚན་དེ་རྣམ་པར་སྨིན་པ་ཡང་འབྲེལ་བསྡད་པ་རེད་ཟེར་གྱི་རེད། ད་རྒྱུད་མི་དགེ་བ་དང་འབྲེལ་ཞེས་པའི་དོན། རྣམ་པར་སྨིན་པ་འབྲེལ་ཞེས་པའི་དོན་དེ་འོག་ལ་ཡོང་གི་འདུག་བྱས་ཙང་འདོད་ཁམས་ཀྱི་དགེ་བ་དེ་རྒྱུད་མི་དགེ་བ་དང་ཡང་འབྲེལ། རྣམ་པར་སྨིན་པ་ཡང་འབྲེལ་བ་ཡིན་དུས། དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་བ་ཟེར་ཏེ་འགྲེལ་པ་དེ་འོག་ལ་ཡོང་གི་འདུག་ད་ལྟ། ག་རེ་ཟེར་ན། མཛོད་ཀྱི་ལུགས་ལ་འབྲེལ་པའི་དོན་བཤད་པ་དང་། ཨ་ནི། ཀུན་བཏུས་ཀྱི་ལུགས་ལ་འབྲེལ་པའི་དོན་བཤད་པ་གཉིས་ཡོད་པའི་ནང་ནས། འབྲེལ་པའི་དོན་བཤད་དུས་མཛོད་ཀྱི་ལུགས་དེ་འོག་ལ་ཡོང་གི་འདུག་ཀུན་བཏུས་ལུགས་དེ་འོག་ལ་ཡོང་གི་འདུག་མདོར་ན། མཛོད་ཀྱི་ལུགས་ལ། པཎ་ཆེན་ཤཱཀྱ་མཆོག་གིས་གསུངས་དུས་མཛོད་ཀྱི་སྐབས་སུ་ལས་འདི་འདྲ་བ་གསུམ་མ་གཏོགས་བཞི་བཤད་ཀྱི་མ་རེད་གསུངས་འདུག་སྟེ། མཛོད་རང་འགྲེལ་ནང་ན་ལས་རྣམ་པ་བཞི་ཅིག་ཐོན་བསྡད་ཀྱི་འདུག་ གང་ལྟར་དེ་རེད། ཨ་ནི་དེ་ནང་ནས་གནག་ལ་རྣམ་པར་སྨིན་པའི་ལས། གནག་ལ་རྣམ་པར་སྨིན་པ་གནག་པའི་ལས། དཀར་ལ་རྣམ་པར་སྨིན་པ་དཀར་བའི་ལས་གཉིས་གོང་དུ་ཕྱིན་ཟེར་ན་འདི་གཉིས་འདྲེས་མ་མ་རེད་ཟེར་བ་རེད། ད་འདྲེས་མ་དེ་འདི་རེད། དེ་ནས་འདོད་ཁམས་ཀྱི་དགེ་བ་ལྟ་བུ་དེ་འདི་ལས་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་བ་རེད་ཟེར་བ་རེད། ལས་དཀར་ནག་ཡིན་པའི་རྒྱུ་མཚན་དེ་རྒྱུད་མི་དགེ་བ་དང་འདྲེས་པ། རྣམ་པར་སྨིན་པ་དཀར་ནག་ཡིན་པའི་རྒྱུ་མཚན་དེ་རྣམ་པར་སྨིན་པ་འདྲེས་སོང་བའི་རྒྱུ་མཚན་རེད་ཟེར་གྱི་རེད། ད་དོན་དག་དེ་འོག་ལ་བཤད་ཀྱི་འདུག་ལས་གསུམ་ཕྱིན་པ། ད་ལས་བཞི་པ། མི་དཀར་དེ་ཟག་མེད་ཀྱི་ལས་དེར་བཤད་ཀྱི་རེད། མི་དཀར་ཅིང་། མི་དཀར་མི་ནག་དེ། ལས་མི་དཀར་བ་ཡིན་པ། ལས་མི་ནག་པ་ཡིན་པ། རྣམ་པར་སྨིན་པ་མེད་པ་ཡིན་པ། གོང་དུ་བཤད་པའི་ལས། ཨ་ནི་འདོད་ཁམས་ཀྱི་མི་དགེ་བ། གཟུགས་ཁམས་ཀྱི་དགེ་བ། དེ་ནས་འདོད་ཁམས་ཀྱི་དེ་རེད་བ། གོང་མི་དགེ་བ་དང་གཅིག་ཨ་ནི་གཟུགས་ཁམས་ཀྱི་དགེ་བ་དང་གཉིས། འདོད་ཁམས་ཀྱི་དགེ་བ་དང་གསུམ། དེ་ལྟ་བུའི་ལས་གསུམ་པོ་དེ་ཟད་པར་བྱེད་པའི་ལས་ཡིན་ཙང་། ཨ་ནི་མི་དཀར་མི་ནག་རྣམ་པར་སྨིན་པ་མེད་ལ་ལས་ཟད་པར་བྱེད་པའི་ལས་ཟེར་ནས་བཤད་སོང་བ་རེད། དེ་གི་མཛུབ་བཙུགས་ས་དེ་ཟག་མེད་ཀྱི་ལས་ཀྱི་སྟེང་དུ་མཛུབ་བཙུགས་པ་རེད་ཟེར་བ་རེད། མདོར་ན་ཟག་མེད་ཀྱི་ལས་དེ་མི་དཀར་བ་ཡང་ཡིན། མི་ནག་པ་ཡང་ཡིན། རྣམ་པར་སྨིན་པ་མེད་པ་ཡང་ཡིན། ལས་ཟད་པར་བྱེད་པ་ཡིན་ཟེར། ཁྱད་ཆོས་བཞིའི་སྟེང་དུ་བཤད་སོང་བ་རེད། ཨ་ནི་འདིར་རིམ་པ་བཞིན་དུ་འགྲེལ་པ་རྒྱས་པ་རེད། ད་མདོར་ན། མི་དཀར་མི་ནག་རྣམ་པར་སྨིན་པ་མེད་ལ་ལས་ཟད་པར་བྱེད་པ་ཟེར་དེ་ག་གི་རེད་ཟེར་ན་ཟག་མེད་ཀྱི་ལས་ལ་ཟེར་གྱི་རེད་ཟེར་གྱི་རེད། ཟག་མེད་ཀྱི་ལས་ལ་མི་དཀར་བ་ག་རེ་བྱས་བཏགས་པ་རེད་ཟེར་དུས་དེའི་འགྲེལ་པ་རེད། རྣམ་པར་སྨིན་པ་དཀར་པོ་ཉིད་མེད་པས་ན་མི་དཀར་བ་ཟེར་དུས། ཟག་མེད་ཀྱི་ལས་ལ་བརྟེན་ནས། ཟག་མེད་ཀྱི་ལས་ལ་ད་གི་མཛོད་ཀྱི་ལུགས་སྲོལ་ལ་དེ་ནས་རྣམ་སྨིན་ཡིད་དུ་འོང་བ་ཅིག་མེད་པ་རེད། ག་རེ་ཟེར་ན། རྣམ་སྨིན་གྱི་རྒྱུ་ཡིན་ན་དགེ་བ་ཟག་བཅས་དང་ཨ་ནི་མི་དགེ་བ་ཡིན་པས་ཁྱབ་པར་སོང་བ་རེད་བ། བྱས་ཙང་ཁོ་རེ་རྣམ་པར་སྨིན་པ་རྣམ་པར་སྨིན་པའི་འབྲས་བུ་དཀར་པོ་དེ་ཡིད་དུ་འོང་བ་མེད་པས་ན། ཟག་མེད་ཀྱི་ལས་ལ་མིང་མི་དཀར་བ་བཏགས་པ་རེད་ཟེར་བ་རེད། ཟག་མེད་ཀྱི་ལས་ལ་མིང་མི་དཀར་བ་ཟེར་གྱི་རེད། ག་རེ་ཟེར་ན་ཟག་མེད་ཀྱི་ལས་ལ་བརྟེན་ནས་རྣམ་སྨིན་ཡིད་དུ་འོང་བ་ཅིག་ཡོང་ཡ་ཡོད་མ་རེད་ཟེར་བ་རེད། འབྲས་བུ་རྣམ་སྨིན་ཡིད་དུ་འོང་བ་མེད་པ་ཡིན་དུས་མི་དཀར་བ་བཏགས་པ་རེད་ཟེར་བ། དེ་མི་དཀར་བ་ཟེར་དེ་མིང་མི་དཀར་བ་བཏགས་པ་རེད་དེ་ངོ་མ་མི་དཀར་བ་རེད་པས་ཟེར་ན་དེ་མ་རེད་ཟེར་ཡང་གོང་དུ་བཤད་ཚར་བ་རེད། ད་དེའི་ཕྱིར་མི་དཀར་བ་ཟེར་འགྲེལ་པ་བརྒྱབ་རེད། ད་དེ་ནས་མི་ནག་པ་ཟེར་དེ། དེ་ནས་དེ་རུ་ག་སོ་རེད། མི་དཀར་བ་དང་འོ་རེད། རྣམ་སྨིན་དེ་རེད། ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར་མིང་བཏགས། རྣམ་པར་སྨིན་པ་མེད་པ་ཟེར་མིང་བཏགས་པ་རེད། དེ་རྒྱུ་མཚན་གཉིས་ཡོད་རེད་ཟེར། ཟག་མེད་ཀྱི་ལས་ལ་བརྟེན་ནས་རྣམ་སྨིན་ཡིད་དུ་འོང་བ་མེད་པ་ཡིན་དུས་མི་དཀར་བ། ཟག་མེད་ཀྱི་ལས་ལ་བརྟེན་ནས་རྣམ་སྨིན་མེད་པ་ཡིན་དུས་རྣམ་སྨིན་མེད་པ་ཟེར་ལབ་པ་རེད་ཟེར་བ་རེད། ཚིག་གཉིས་འགྲོ་གི་རེད། མདོར་ན་རྣམ་པར་སྨིན་པ་དཀར་པོ་ཉིད་མེད་པས་ན་སྟེ། ཟག་མེད་ཀྱི་ལས་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་ཡིད་དུ་འོང་བ་མེད་པ་ཡིན་དུས་ཟག་མེད་ཀྱི་ལས་དེ་མི་དཀར་བ། ཟག་མེད་ཀྱི་ལས་ལ་བརྟེན་ནས་རྣམ་སྨིན་ཁོ་རང་མེད་པ་ཡིན་དུས་ཟག་མེད་ཀྱི་ལ་རྣམ་སྨིན་མེད་པ་ཟེར་ནས་ཨ་ནི་མིང་སྤྲད་པ་རེད་ཟེར་བ་རེད། ད་མི་ནག་ཟེར་དེ། ངོ་བོ་ཉོན་མོངས་ཅན་མ་ཡིན་དུ་མི་ནག་ཟེར་དུས། ཉོན་མོངས་ཅན། ཟག་མེད་ཀྱི་ལས་ཁོ་རང་ཉོན་མོངས་ཅན་རྩ་བ་ནས་མ་ཡིན་དུས་ཟག་མེད་ཀྱི་ལས་ལ་མིང་མི་ནག་པ་ཟེར་བཏགས་པ་རེད་ཟེར་བ་རེད། དེ་ནས་ཟད་པར་བྱེད་པ་ཟེར། སྔར་གྱི་ལས་གསུམ་པོ་ཟེར་ན་མི་དགེ་བ་དང་གཅིག་གཟུགས་ཁམས་ཀྱི་དགེ་བ་དང་གཉིས། འདོད་ཁམས་ཀྱི་དགེ་བ་དང་གསུམ། དེ་ལྟ་བུའི་སྔར་གྱི་ལས་གསུམ་པོ་དེ་ཟད་པར་བྱེད་མཁན་ཡིན་དུས་སྐབས་ལ། ཟག་མེད་ཀྱི་ལས་ལ་མིང་ལས་ཟད་པ་ཞེས་བརྗོད་པའི་ཕྱིར་རོ་ཟེར། དེ་མཛོད་རང་འགྲེལ་གྱི་ཚིག་འདྲ་བ་རེད། ད་དེ་ནང་ནས་ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར། ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར་མིང་ཞིག་བཏགས་པ་རེད། ངོ་མ་མི་དཀར་བ་མཚན་ཉིད་རེད། མི་དཀར་བ་མཚན་ཉིད་པ་རེད་པས། ད་མི་དཀར་བ་ཟེར་ན་ནག་པོ་ཆགས་པ་རེད། མི་དཀར་བ་དེ་ནི་ངོ་མ་ཟག་མེད་ཀྱི་ལས་ལ་མི་དཀར་བ་བཏགས་པ་ཡིན་དུས་མི་དཀར་བ་མཚན་ཉིད་པ་རེད་པས་ཟེར་ན་མཚན་ཉིད་པ་མ་རེད། མི་དཀར་བ་ཞེས་པ་དགོངས་པ་ཅན་དུ་ཟེར་ན། ཨ་ནི་ཟག་མེད་ཀྱི་ལས་ལ་མིང་མི་དཀར་བ་བཏགས་ན་ཡང་། ཁོ་ལབ་པ་ནང་བཞིན་ཁ་ཐུག་ངོ་མ་སྒྲ་ཇི་བཞིན་དུ་གོ་རྒྱུ་མིན་པ། གོ་རྒྱུ་མིན་པ་དེ་གོང་དུ་དེ་ནས་ལུང་བར་མའི་སྟོང་པ་ཆེན་པོའི་དོན་གྱི་མདོ་དང་གཅིག་བསྟན་བཅོས་རབ་ཏུ་བྱེད་པའི་རྐང་པ་སྟེ། དེ་ཉིད་ཀྱི་ལུང་གཉིས་དྲངས་ནས་ཁོ་དྲང་དོན་དགོངས་པ་ཅན་དུ་སྒྲུབ་པ་རེད་ཟེར་བ་རེད། འདིའི་སྐོར་གྱི་སྔར་ལྡེབ་གྲངས་12པའི་ནང་དུ་བཤད་ཟིན་པ་ཡིན་ཟེར་བ་རེད། འོ་ད་དེ་ཡིན་དུས་མཛོད་ལས་ལས་བཞི་བྱུང་བ་རེད། མཛོད་ལས་ལས་བཞི། གཅིག་ཏུ་དཀར་བའི་ལས་ད་གནག་ལ་རྣམ་སྨིན་སྨིན་པ་གནག་པའི་ལས། དཀར་ལ་རྣམ་པར་སྨིན་པ་དཀར་བའི་ལས། དེ་ནས་མི་དཀར་མིན་དེ་རེད་བ་ག་ཟེར། ལས་དཀར་ནག་ཏུ་གྱུར་ལ་རྣམ་སྨིན་པ་དཀར་ནག་ཏུ་གྱུར་པའི་ལས། མི་དཀར་མི་ནག་རྣམ་པར་སྨིན་མེད་ལ་ལས་ཟད་པར་བྱེད་པ་ཟེར་ལས་དེ་ལས་བཞི་བཤད་པ་རེད། ལས་བཞི་བཤད། ད་མངོན་པ་གོང་མར་ཡང་དེ་ནང་བཞིན་བཞི་ལས་བྱུང་བར་མངོན་པ་གོང་མར་ཡང་། མངོན་པ་གོང་མ་ཀུན་བཏུས་ཀྱི་སྐབས་ད་ལྟའི་དེ་མཛོད་རེད། མངོན་པ་གོང་མ་ཀུན་བཏུས་ཀྱི་སྐབས་སུ་ཡང་ལས་བཞི་བྱུང་བ་རེད། ལས་བཞི་བྱུང་ཡས་དེ་དེ་རེད་བ། དཔེར་ན་ལས་བཞི་ཟེར་དུས། གནག་ལ་ད་དཔེར་ན། གནག་ལ་རྣམ་པར་སྨིན་པ་གནག་པའི་ལས་ཟེར་བ་གཅིག་བྱས། དེ་ནས་དཀར་ལ་རྣམ་པར་དཀར་བའི་ལས་ཟེར་བ་ལྟ་བུ་གཅིག་བྱས་གཉིས་བྱས། དེ་ནས་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་བ་ཟེར་ལས་གཅིག་བྱས་གསུམ་བྱས། དེ་ནས། ཟག་མེད་ཀྱི་ལས་ཀྱིས་བྱུང་བ་རེད། ཟག་མེད་ཀྱི་ལས་ཀྱིས་བྱུང་བ་རེད། དེ་བཞི་བཞི་བྱུང་བ་རིམ་པ་ལྟར། དཔེར་ན་ཀུན་བཏུས་ལ། གནག་ལ་རྣམ་པར་སྨིན། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན། གང་མི་དགེའོ་ཞེས་གསུངས་པ་ལྟར་དུ། མི་དགེ་བ་དེ། ལས་གནག་ལ་རྣམ་སྨིན་གནག་པའི་ལས་རེད་ཟེར་བ་རེད། དེ་ནས་ཀུན་བཏུས་ནང་ལ་དཀར་ལ་རྣམ་པར་སྨིན་པར་དཀར་བའི་ལས་གང་ཞེ་ན་ཁམས་གསུམ་པའི་དགེ་བའོ་ཟེར་དུས། དེ་ནས་ཀུན་བཏུས་ཀྱི་སྐབས་སུ་དཀར་ལ་རྣམ་པར་སྨིན་པར་དཀར་བའི་ལས་དེ་ཁམས་གསུམ་ཆར་གྱི་དགེ་བ་ལ་བཤད་ཀྱི་རེད་ཟེར་བ་རེད། ད་མཛོད་དེ་མ་འདྲ་བ་ཆགས་སོང་བ་རེད། མཛོད་ཀྱི་སྐབས་སུ་དཀར་ལ་རྣམ་པར་སྨིན་པར་དཀར་བའི་ལས་དེ་གཟུགས་ཁམས་ཀྱི་དགེ་བ་རྐྱང་པའི་སྟེང་དུ་བར་དུ་མ་བཤད་པ་རེད། ཀུན་བཏུས་ཀྱི་སྐབས་སུ་དཀར་ལ་རྣམ་པར་སྨིན་པར་དཀར་བའི་ལས་དེ་ཁམས་གསུམ་ཆར་གྱི་དགེ་བ་ལ་བཤད་སོང་བ་རེད། དེ་རེད། ཞེས་གསུངས་པ་ལྟར་ཁམས་གསུམ་པའི་དགེ་བ་དང་ཟེར། དེ་ནས་ལས་གསུམ་པ་དེ། ཀུན་བཏུས་ལ་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་དཀར་ནག་ཏུ་གྱུར་པ་གང་ཞེ་ན་འདོད་པ་དང་ལྡན་པའི་འདྲེས་མ་ཞེས་གསུངས་པ་ལྟར་དུ། ཨ་ནི་འདོད་པ་དང་ལྡན་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་ཟེར་དུས། ཨ་ནི་འདོད་ཁམས་ཀྱི་འདྲེས་མའི་ལས་ལ་བཤད་པ་རེད་ཟེར་དགོས་རེད། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་དང་ཟེར་ན་འདོད་ཁམས་ཀྱི་འདྲེས་མའི་ལས་ལ་བཤད་པ་རེད་ཟེར་དགོས་རེད། དེ་ནས་ཀུན་བཏུས་སུ་མི་ནག་ཅིང་དཀར་ལ། ད་ཀུན་བཏུས་ཀྱི་སྐབས་སུ་ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར་མིང་བཏགས་ཀྱི་མ་རེད། མི་ནག་ཅིང་དཀར་ལ་རྣམ་པར་སྨིན་པ་མི་འགྱུར་ཞིང་ལས་ཟད་པར་བྱེད་པ་གང་ཞེ་ན་སྦྱོར་བ་དང་བར་ཆད་མེད་པའི་ལས་རྣམས་ལ་ཟག་པ་མེད་ལས་སོ་ཞེས་གསུངས་པ་ལྟར། སྦྱོར་བའི་ལམ་དང་བར་ཆད་མེད་པའི་ལམ་བར་ཆད་མེད་པའི་ལམ་གྱི་ལས་རྣམས་ལ་མིང་ཟག་པ་མེད་པའི་ལས་ཞེས་མིང་བཏགས་པ་རེད་ཟེར་བ་རེད། ཟག་མེད་ཀྱི་ལས་ཅིག་མདོར་ན་ཀུན་བཏུས་ཀྱི་སྐབས་སུ་མཛོད་དང་མཛོད་འདྲ་བོ་ཅིག་བཤད་སོང་བ་རེད། མིང་འདྲ་བོ་མ་གཏོགས་དོན་མཚན་གཞི་ངོས་བཟུང་མ་རེད། ཨ་ནི་མདོར་ན་གནག་ལ་རྣམ་པར་སྨིན་པ་གནག་པའི་ལས། དཀར་ལ་རྣམ་པར་སྨིན་པ་དཀར་བའི་ལས། ཨ་ནི་འདྲེས་མའི་ལས་ཟག་མེད་ཀྱི་ལས་བཞི་བཤད་པ་རེད། དེ་བཞི་དེ་གཅིག་པ་གཅིག་རྐྱང་རེད་དེ། མཚན་གཞི་བཟུང་སྟངས་འདྲ་པོ་དེ་ཏོག་ཙམ་མ་འདྲ་བ་ཆགས་སོང་བ་རེད། རེད་བ། དེ་རེད་དེ་རེད། ད་དེ་ནང་ནས་ཀུན་བཏུས་ཀྱི་སྐབས་སུ་ལས་གསུམ་པ་འདྲེས་མའི་ལས་ཀྱི་འདྲེས་མའི་ལས་བཤད་པའི་སྐབས་སུ་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི་ལས་ཞེས་པའི་སྐབས་སུ་འདྲེས་མ་ཞེས་པའི་དོན་དག་ག་རེ་རེད་ཟེར་ན། འདྲེས་མ་ཟེར་ན། འདྲེས་མ་ཟེར་ན་འདྲེས་པའི་དོན་དག་འདྲ་བོ་རེད། འདྲེས་མའི་དོན་ཡང་བསམ་སྦྱོར་གང་རུང་བསམ་པ་དང་སྦྱོར་བ་གང་རུང་གནག་དེ་ནས་གནག་བྱས་གནག་བསམ་སྦྱོར་གང་རུང་དཀར་བ་ལ་གནག་ནས། དེ་ནས་འདིར་བ་བསམ་སྦྱོར་གང་རུང་གནག་ནས། དེ་ནས་རྣམ་སྨིན། ད་དེ་བསམ་སྦྱོར་གང་རུང་གནག་ནས་གང་རུང་བསམ་སྦྱོར་གང་རུང་བསམ་སྦྱོར་གཉིས་ཀྱི་ནང་ནས་གང་རུང་ཅིག་གནག་གང་རུང་ཅིག་དཀར་བ་ལ་དེ་ནི་འདྲེས་མའི་ལས་ཞེས་པའི་དོན་དག་བཤད་པ་རེད་ཟེར་བ། ཀུན་བཏུས་ཀྱི་སྐབས་སུ་འདྲེས་མའི་ལས་ཅིག་བྱུང་བ་རེད། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི་ལས་ཟེར་དུས། ཨ་ནི་འདྲེས་མའི་དོན་དག་ག་རེ་རེད་ཟེར་ན། བསམ་སྦྱོར་གཉིས་ཀྱི་ནང་ནས་གང་རུང་གཅིག་གནག་བསམ་སྦྱོར་གཉིས་ཀྱི་ནང་ནས་གང་རུང་གཅིག་དཀར་སོང་ན་དེ་འདྲ་ལ་འདྲེས་མའི་ལས་ཟེར་གྱི་རེད་ཟེར་བ་རེད། ད་བསམ་སྦྱོར་དེ་ག་རེ། དེ་ནས་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི་ལས་ཟེར་བ་དེ་བསམ་སྦྱོར་གང་རུང་ལ་གནག་ཟེར་བ་ཡིན་དུས། དེ་འདྲའི་བསམ་པ་དང་སྦྱོར་བ་དེ་ག་རེ་རེད་ཟེར་ན། འདིའི་ཟེར་དུས་ཨ་ནི་ཀུན་བཏུས་ཀྱི་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི་ལས་ཞེས་པའི་འདྲེས་མའི་དོན་དེ་བསམ་སྦྱོར་གང་རུང་ཨ་ནི་གནག་པ་ལ་བཤད་པ་ཡིན། བསམ་སྦྱོར་གང་རུང་དཀར་བ་ལ་བཤད་ན་བསམ་སྦྱོར་ཞེས་པའི་དོན་དག་ག་རེ་ཟེར་ན། ཨ་ནི་འདིའི་བསམ་སྦྱོར་ནི་ཟེར་ན་བསམ་སྦྱོར་གང་རུང་གནག་བསམ་སྦྱོར་གང་རུང་དཀར་ཞེས་པའི་འདིའི་བསམ་སྦྱོར་ནི། ཨ་ནི་བསམ་པ་ཟེར་ན་རིམ་པ་བཞིན་དུ་རྒྱུ་དུས་ཀྱི་ཀུན་སློང་། དེ་ནི་སྦྱོར་བ་ཟེར་ན་རིམ་པ་བཞིན་དེ་དུས་ཀྱི་ཀུན་སློང་གཉིས་ལ་འཇོག་གི་རེད་ཟེར་བ་རེད། བྱས་ཙང་ད་ག་སོ་རེད། འདྲེས་མའི་ལས་ཀུན་བཏུས་ཀྱི་སྐབས་སུ་འདྲེས་མའི་ལས་བཤད་པའི་སྐབས་སུ། བསམ་སྦྱོར་གང་རུང་། ཨ་ནི་བསམ་སྦྱོར་གང་རུང་གནག་བསམ་སྦྱོར་གང་རུང་དཀར་ཟེར་ན། ཀུན་སློང་གཉིས་ཀྱི་ནང་ནས་གང་རུང་གནག་གང་རུང་དཀར་སོང་ན་འདྲེས་མའི་ལས་ཞེས་པའི་དོན་དག་ཆགས་པ་རེད་ཟེར་བ་རེད། ད་འདི་མཛོད་ཀྱི་ཨ་ནི་འདྲེས་མའི་ལས་ཀྱི་དང་རྩ་ནས་མ་འདྲ་བ་ཆགས་སོང་རེད། ཀུན་བཏུས་ཀྱི་སྐབས་སུ་འདྲེས་མའི་ལས་ཟེར་ན་ཨ་ནི་བསམ་སྦྱོར་གང་རུང་ཨ་ནི་གནག་བསམ་སྦྱོར་གང་རུང་དཀར་བ་ལ་བཤད་ཀྱི་རེད། བསམ་སྦྱོར་གང་རུང་ཟེར་ན་རྒྱུ་དུས་ཀྱི་ཀུན་སློང་དང་དེ་དུས་ཀྱི་ཀུན་སློང་ལ་སྦྱར་དགོས་རེད་ཟེར་བ་རེད། དེ་ནང་ན་བསམ་པ་རྒྱུ་དུས་ཀྱི་ཀུན་སློང་ལྟ་བུ། སྦྱོར་བ་དེ་དུས་ཀྱི་ཀུན་སློང་ལྟ་བུ། ཨ་ནི་དེ་གཉིས་གང་རུང་གནག་དེ་གཉིས་གང་རུང་དཀར་སོང་ན་ཨ་ནི་འདོད་པ་དང་རབ་ཏུ་ལྡན་པའི་འདྲེས་མའི་ལས་ཆགས་འགྲོ་རེད་ཟེར་བ་རེད། ཞེས་པའི་ཐ་སྙད་ཀྱང་། ཞེས་པའི་སྟེ་ཞེས་པ་ཟག་མེད་ཀྱི་ལས་ཀྱི་ཐ་སྙད་ཀྱང་། ཀུན་བཏུས་ཀྱི་སྐབས་སུ་མཛོད་དང་མ་འདྲ་བ་མི་ནག་ཅིང་དཀར་ལ་རྣམ་པར་མི་འབྱུང་ཞིང་ལས་ཟད་པར་གྱུར་པའི་ལས་ཞེས་བྱ་བའི་མིང་བཏགས་ཡོད་རེད་ཟེར་བ་རེད། ཞེས་པའི་ཐ་སྙད་ཀྱང་ཞེས་པའི་སྟེ། ལས་ཞེས་པ་ཟག་མེད་ཀྱི་ལས་ཀྱི་ཐ་སྙད་ཀྱང་། མཛོད་ཀྱི་གནས་སྐབས་སུ་མི་དཀར་བ་མི་ནག་ཟེར་ཡོད་རེད་དེ། ཀུན་བཏུས་ཀྱི་སྐབས་སུ་དེ་འདྲ་མ་ཡིན་པ་མི་ནག་ཅིང་དཀར་ལ་རྣམ་པར་མི་འབྱུང་ཞིང་ལས་ཟད་པར་གྱུར་པའི་ལས་ཞེས་བྱ་བའི་མིང་བཏགས་ཡོད་རེད་ཟེར་བ་རེད། དེ་ནང་ནས་ད་མི་ནག་ཟེར་བའི་འགྲེལ་བ་རྒྱབ་སྟངས་འདྲ་བོ་རེད། རྣམ་པར་མི་འབྱུང་ཟེར་ཏེ་འགྲེལ་བ་རྒྱབ་སྟངས་ལས་ཟད་པར་བྱ་བ་གཅིག་པ་འདྲ་བོ་རེད། དཀར་ཟེར་ཏེ་རྦད་མ་འདྲ་བ་ཆགས་རེད། རེད། ད་འོ་ན་མཛོད་ཀྱི་སྐབས་སུ་ཟག་མེད་ཀྱི་ལས་དེ་མི་དཀར་བ་ནག་པོ་ལྟ་བུ་བཤད། ཀུན་བཏུས་ཀྱི་སྐབས་སུ་ཟག་མེད་ཀྱི་ལས་དཀར་བ་བཤད་ནས་ནག་པོ་མ་ཡིན་པ་ལྟ་བུ་བཤད་དུས་ཨ་ནི་ཁོ་གཉིས་རྦད་རྒྱབ་འགལ་འདྲ་བོ་ཕྱིན་པ་རེད་པས་ཟེར་ན། རྒྱབ་འགལ་འདྲ་བོ་ཕྱིན་པ་མ་རེད། ག་རེ་ཟེར་ན་མཛོད་ཀྱི་ནང་དུ་ཟག་མེད་ཀྱི་ལས་ལ་མི་དཀར་བ་ཞེས་མིང་བཏགས་པ་དེ། དྲང་དོན་དགོངས་པ་ཅན་དུ་བསྒྲུབས་ཚར་བས། དོན་ལ་མངོན་པ་གོང་མ་ཀུན་བཏུས་དང་མངོན་པ་འོག་མ་མཛོད་གཉིས་ཟག་མེད་ཀྱི་ལས་དེ་དཀར་པོ་ཡིན་པའི་གནད་གཅིག་པར་སྣང་ངོ་ཟེར་བ་རེད། དེ་ལྟར་ནི་བཞིར་དབྱེ་བའི་ཡིན། སྔར་བཤད་པ་དེ་ལྟར་ནི་ལས་ལ་བཞིར་དབྱེ་བའི་ལུགས་རེད་ཟེར་བ་རེད། ད་གོང་དུ་བཤད་སྟངས་འདྲ་བོ་དེ་མཛོད་ཀྱི་སྐབས་ཡིན་ནའི་རེད། ཀུན་བཏུས་ཀྱི་སྐབས་ཡིན་ནའི་རེད། མཚན་གཞི་ངོས་བཟུང་སྟངས་ཏོག་ཙམ་མ་འདྲ་བ་མ་གཏོགས། ཨ་ནི་ལས་ལ་བཞིར་དབྱེ་བའི་ལུགས་སྲོལ། ལྷག་པར་དུ་ཟག་མེད་ཀྱི་ལས་ལ་ཀུན་བཏུས་ཀྱིས་དཀར་པོ་ལབ་ནའི་རེད། དེ་ནས་མཛོད་ཀྱི་དངོས་བསྟན་ལ་མི་དཀར་བ་ལབ་ནའི་རེད། དོན་གྱི་གནད་འདྲ་བོ་གཅིག་པ་རེད་འདུག་ཟེར་བ་རེད། དེ་ལས་བཞི། ཡང་མདོ་ལས་ལས་གསུམ་གསུངས་པ་རེད་ཟེར། གཅིག་ཏུ་དཀར་བའི་ལས་ནི། གཅིག་ཏུ་དཀར་བའི་ལས་ནི། དེ་ནས་རྣམ་སྨིན་གཅིག་ཏུ་དཀར་བར་གྱུར་པའོ། གཅིག་ཏུ་གནག་པའི་ལས་ནི་རྣམ་སྨིན་གཅིག་ཏུ་གནག་པར་གྱུར་པའོ། འདྲེས་མའི་ལས་ལས་ཀྱང་རྣམ་སྨིན་འདྲེས་མར་གྱུར་པའོ་ཞེས་གསུངས། ལས་ལ་གསུམ་དུ་གསུངས་འདུག་ཟེར། ཨ་ནི་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་ཡང་མདོ་དང་བསྟན་བཅོས་མངོན་པ་གོང་མ་ཀུན་བཏུས་ཀྱི་ལུགས་ལྟར་བཤད་པ་དེ་ཉིད་དོ་ཟེར་བ་རེད། མདོའི་ནང་དུ། འདྲེས་མའི་ལས་ལས་ཀྱང་འདྲེས་མར་འགྱུར་རོ་ཞེས་གསུངས་པའི་འདྲེས་མའི་དོན་ལ་ཟེར་བ་རེད། མདོར་ན་མདོ་ལ་དེ་རེད། མདོ་ལས། གཅིག་ཏུ་དཀར་བའི་ལས་ནི་གཅིག་ཏུ་དཀར་བར་གྱུར་པའོ། གཅིག་ཏུ་གནག་པའི་ལས་ནི་གཅིག་ཏུ་གནག་པར་གྱུར་པའོ། འདྲེས་མའི་ལས་ལས་ཀྱང་འདྲེས་མར་འགྱུར་རོ་ཞེས་གསུངས་པའི་དོན་བཤད་པའི་སྐབས་སུ། སྤྱིར་བཏང་ནས་དེ་ནི་གཅིག་ཏུ་དཀར་བའི་ལས་ནི་གཅིག་ཏུ་དཀར་བར་གྱུར་པའོ་ཞེས་པའི་དོན་དག་གཅིག་ཏུ་གནག་པའི་ལས་ནི་གཅིག་ཏུ་གནག་པར་གྱུར་པའོ་ཞེས་པའི་ལས་ཀྱི་དོན་དག་ལྷག་པར་དུ་ནི་འདྲེས་མའི་ལས་ལས་ཀྱང་འདྲེས་མར་འགྱུར་རོ་ཞེས་པའི་འདྲེས་མའི་དོན་བཤད་པའི་སྐབས་སུ་ཟེར་བ་རེད། བཤད་གཞི་མདོ་ཡིན་དུས་སྐབས་ལ་ནི་བཤད་མཁན་མངོན་པ་གོང་འོག་གཉིས་ཀྱིས་མདོ་ཡི་དགོངས་པ་བཀྲལ་གྱི་ཡོད་རེད། མངོན་པ་གོང་མ་ཀུན་བཏུས་དང་མངོན་པ་འོག་མ་མཛོད་གཉིས་ཀྱིས་ད་ལྟའི་མདོ་དེ་གི་དགོངས་པ་འགྲེལ་ཚུལ་གཉིས་བྱུང་གི་ཡོད་རེད་དེ། སྡོམ་གསུམ་གྱི་སྐབས་འདིར་མངོན་པ་གོང་མ་ལྟར་ བཞེད་ནས་མངོན་པ་གོང་མ་ལྟར་ཁས་བླངས་ནས་ཨ་ནི་ལས་ལ་དེ་ནས་ཤེས་པ་ཡིན་ས་རེད་ཟེར་བ་རེད། དེ་ནི་ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་བ་དང་ཟེར་ལ་སོགས་པ་ཤེས་པ་ཡིན་ས་རེད་ཟེར་བ་རེད། དེ་ན་ནི་དེ་ནི་གཅིག་ཏུ་དཀར་བའི་ལས་ཟེར་ན་འདོད་པའི་དགེ་བ་ཡང་རྒྱུ་དུས་དང་དེ་དུས་ཀྱི་ཀུན་སློང་གཉིས་ཀ་དཀར་ན་རྣམ་སྨིན་དཀར་བ་འབའ་ཞིག་ཏུ་བཞེད། རྒྱུ་དུས་དང་དེ་དུས་ཀུན་སློང་གཉིས་ཀ་གནག་ན་རྣམ་སྨིན་ནག་པོ་འབའ་ཞིག་ཏུ་བཞེད། ཨ་ནི་རྒྱུ་དུས་དང་དེ་དུས་ཀུན་སློང་གང་རུང་དཀར་གང་རུང་དེ་ནི་མི་དཀར་ན་དེ་ནི་འདྲེས་མའི་ལས་ལོ་ཞེས་པ་ལྟ་བུ་རེད་ཟེར་བ་རེད། འོ་འདིའི་བར་དུ་ཨ་ནི་ས་བཅད་དང་པོ་དེ་བཤད་སོང་། ས་བཅད་དང་པོ་ཨ་ནི་ལས་དཀར་ནག་བཞིའི་ཁྱད་པར་སོ་སོར་བཤད་པ་ཟེར་བ་རེད། ད་དེ་ནས་ས་བཅད་དེ་གཉིས་པ་དེ་རེད་བ། མངོན་པ་འོག་མར་རྣམ་སྨིན་འདྲེས་པར་བཤད་པའི་ཚུལ་ཟེར་དེ་རེད། ས་བཅད་གཉིས་པ་མངོན་པ་འོག་མར། མངོན་པ་འོག་མ་མཛོད་ཀྱི་ནང་དུ་རྣམ་སྨིན་འདྲེས་པ་ཞེས་བཤད་པའི་ཚུལ། ཞེས་བཤད་པའི་ཚུལ་ནི་ཟེར་བས། མཛོད་ཀྱི་ལུགས་ལ་ད་འདི་ལ་འདྲེས་མའི་ལས་ཟེར་བཤད་ཡོད་དུས་གང་ལ། འདྲེས་མའི་ལས་བཤད་ཡོད་དུས་གང་ལ་ཀུན་མཁྱེན་དང་པཎ་ཆེན་ཤཱཀ་མཆོག་གཉིས་པོ་དེ་ཏོག་ཙམ་མ་འདྲ་བ་ཆགས་འགྲོ་གི་འདུག་མདོར་ན་འདྲེས་མའི་ལས་བཤད་ཡོད་དུས་གང་ལ། མཛོད་ཀྱི་ནང་ལ་དེ་རེད། མཛོད་རང་འགྲེལ་ནང་ལ་འདོད་པར་གཏོགས་པའི་དགེ་བ་ནི་མི་དགེ་བ་དང་འདྲེས་པའི་ཕྱིར་དཀར་ནག་ཡིན་ལ། རྣམ་པར་སྨིན་པ་འདྲེས་པའི་ཕྱིར་རྣམ་པར་སྨིན་པ་ཡང་དཀར་ནག་ཡིན་ནོ། འདི་ནི་རྒྱུད་ཀྱི་སྒོ་ནས་རྣམ་པར་བཞག་གི། ངོ་བོའི་སྒོ་ནས་ནི་མ་ཡིན་ཏེ། ལས་སམ་རྣམ་པར་སྨིན་པ་གཅིག་ལ་དཀར་པོ་ཡང་ཡིན་ནག་པོ་ཡང་ཡིན་པ་དེ་ལྟ་བུ་མེད་དེ། ཕན་ཚུན་འགལ་བའི་ཕྱིར་རོ་ཞེས་མཛོད་རང་འགྲེལ་ནས་གསུངས་པ་རེད། ད་འདིའི་དོན་དག་བཤད་ཡོང་དུས་སྐབས་ལ་འདི་གསུངས་པ་རེད། ད་ལས་འདྲེས་པ་རྣམ་སྨིན་འདྲེས་པ་ཞེས་པའི་སྐབས་སུ་དང་པོ། ལས་འདྲེས་པ་དེ་ལས་འདྲེས་པ་ཅིག་ཡོད་པར་པཎ་ཆེན་ཤཱཀ་མཆོག་གིས་ཁས་ལེན་གྱི་ཡོད་རེད། དྲི་བ་གཏོང་དགོས་ཡོད་མ་རེད། རྣམ་སྨིན་འདྲེས་པ་དེ་གི་སྟེང་དུ་དྲི་བ་གཙོ་བོ་སླེབས་ཡོད་དུས་ཨ་ནི་རྣམ་སྨིན་འདྲེས་པ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཛོད་ཀྱི་དགོངས་པ་ལ་རང་འགྲེལ་ད་ལྟའི་དྲངས་པ་དེ་གི། འདོད་པའི་དགེ་བ་དཀར་ནག་འདྲེས་པའི་དོན། འདོད་ཁམས་ཀྱི་དགེ་བ་དེ་ཟེར་དེ་རེད། འདོད་པར་གཏོགས་པའི་དགེ་བ་ནི་མི་དགེ་བ་དང་འདྲེས་པའི་ཕྱིར་དཀར་ནག་ཡིན་ལ་ཟེར་བའི་སྐབས་སུ། འདོད་པའི་དགེ་བ་ཟེར་འདོད་ཁམས་ཀྱི་སྟེང་ལ་ཡོད་པའི་ཨ་ནི་མི་གཅིག་གིས་དགེ་བ་བསགས་པའི་སྐབས་སུ། དེ་འདྲའི་དགེ་བ་དེ་དཀར་ནག་འདྲེས་པའི་ལས་ཡིན་ཞེས་པའི་དོན་དག་དེ་རྒྱུད་འདྲེས་པ་རེད་ཟེར་བ་རེད། མི་གཅིག་གི་རྒྱུད་ལ་དུས་མཉམ་དུ་ཨ་ནི་དགེ་མི་དགེ་གཉིས་མཉམ་དུ་བྱུང་བའི་དོན་དག་རེད་མ་གཏོགས་ངོ་བོ་འདྲེས་པ་མ་ཡིན་ཟེར་ན། ལས་དགེ་བ་ཡང་ཡིན། ལས་དགེ་བ་དང་མི་དགེ་བ་གཉིས་གཅིག་ཆགས་སོང་བ་དེ་འདྲའི་སྐད་ཆ་མ་རེད་ཟེར་བ་རེད། ག་རེ་ཟེར་ན། ངོ་བོ་དགེ་བ་ཡིན་ན་ངོ་བོ་དགེ་བ་ཡིན་ན་མི་དགེ་བ་དང་འདྲེས་པ་འགལ་བའི་ཕྱིར་ཟེར་ན། ག་རེ་ཟེར་ན་དགེ་བ་དང་མི་དགེ་བ་གཉིས་པོ་དེ་གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་རིང་ད་དེ་དང་པོ་དེ་ལས་འདྲེས་པའི་དོན་དག་བཤད་སོང་བ། ལས་འདྲེས་པའི་དོན་དག་ལྟ་བུ་དེ། དཔེར་ན་དེ་རེད་བ། ག་མཛོད་ཁོ་རང་ནང་འདོད་པར་གཏོགས་པའི་དགེ་བ་ནི་མི་དགེ་བ་དང་འདྲེས་པའི་ཕྱིར་དཀར་ནག་ཡིན་ལ་ཞེས་པའི་འགྲེལ་པ་དེ་རེད། ཨ་ནི་འདོད་ཁམས་ཀྱི་དགེ་བ་དེ་ལ་འདོད་ཁམས་ཀྱི་དགེ་བ་ཡིན་ལ། ཨ་ནི་འདོད་ཁམས་ཀྱི་དགེ་བ་ཡིན་ལ། དེ་ནས་འདོད་པའི་དགེ་བ་དེ་ལ། འདོད་པའི་དགེ་བ་དེ་ལ་དཀར་ནག་འདྲེས་པ་ཟེར་གྱི་རེད་ཟེར་བ་རེད། དཀར་ནག་འདྲེས་པ། དཀར་ནག་འདྲེས་པའི་དོན་དག་དེ་ག་རེ་ཟེར་ན་རྒྱུད་འདྲེས་པ་ལ་ཟེར་གྱི་རེད་ཟེར། རྒྱུད་འདྲེས་པ་ཟེར་ན་ཨ་ནི་མི་གཅིག་གི་སེམས་རྒྱུད་གཅིག་གི་སྟེང་དུ་ཨ་ནི་དགེ་མི་དགེ་དུས་མཉམ་དུ་བྱུང་བའི་དོན་དག་འདྲ་པོ་རེད་མ་གཏོགས་པའི་ངོ་བོ་འདྲེས་པ་ཟེར་ན་དགེ་མི་དགེ་གཉིས་གཅིག་ཡིན་པའི་དོན་དག་མ་རེད། ག་རེ་ཟེར་ན་ངོ་བོ་དགེ་བ་ཡིན་ན་མི་དགེ་བ་འདྲེས་པའི་དགེ་བའི་ཕྱིར་ཟེར་ན་དགེ་བ་དང་མི་དགེ་བ་གཉིས་གཞི་མཐུན་གཅིག་ཡིན་པ་སྲིད་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་འདོད་ཁམས་ཀྱི་དགེ་བ་དེ་ལ། འདོད་ཁམས་ཀྱི་དགེ་བ་ལ་དཀར་ནག་འདྲེས་པ་ཞེས་པའི་དོན་དག་འདྲ་པོ་དེ། ཨ་ནི་འདོད་པའི་དགེ་བ་འདྲ་པོ་དེ། འདོད་པའི་དགེ་བ་འདྲ་པོ་དེ་སྟོབས་ཆུང་། འདོད་པའི་མི་དགེ་བ་འདྲ་པོ་དེ་སྟོབས་ཆེ་སོང་དུས་གང་ལྟར་ཡང་འདོད་ཁམས་ཀྱི་དགེ་བ་ཅིག་བསགས་དུས་མི་དགེ་བ་ཅིག་མཉམ་དུ་ཡོང་བསྡད་ཀྱི་ཡོད་རེད་ཟེར་བ་རེད། ད་དེའི་དོན་དག་རེད། ད་རྣམ་སྨིན་འདྲེས་པའི་དོན་དག་ག་རེ། རྣམ་སྨིན་འདྲེས་པའི་དོན་ཡང་། ཨ་ནི་ད་གོང་དུ་རང་འགྲེལ་ནང་ལ་རྣམ་པར་སྨིན་པ་འདྲེས་པའི་ཕྱིར། རྣམ་པར་སྨིན་པ་ཡང་དཀར་ནག་ཡིན་ནོ་ཟེར་བ་རེད། དེ་ནས་རྣམ་པར་དེ་ག་རེ་ཟེར་བ་རེད་ཟེར་ན། རྣམ་སྨིན་འདྲེས་པའི་དོན་དག་ཟེར་ན། ད་རྣམ་སྨིན་གྱི་འབྲས་བུ་འདྲེས་པའི་དོན་དག་ག་རེ་ཟེར་ན་རྒྱུད་འདྲེས་པ་ཡིན་གྱི་ཟེར་ན། རྒྱུད་གཅིག་གི་སྟེང་དུ་མི་གཅིག་གི་རྒྱུད་གཅིག་གི་སྟེང་དུ་དེ་ནས་ དགེ་མི་དགེ་རྣམ་སྨིན་གྱི་འབྲས་བུ་དུས་མཉམ་དུ་འབྱུང་བའི་དོན་དག་རེད་མ་གཏོགས། ངོ་བོ་འདྲེས་པ་ཟེར་ན་ཨ་ནི་དགེ་མི་དགེ་རྣམ་སྨིན་གྱི་འབྲས་བུ་གཅིག་ཡིན་པ་དོན་དག་མ་རེད་ཟེར་བ་རེད། དེ་རེད། དེ་ད་བྱེད་སྟངས་མདོར་ན། དཔེར་ན། རྣམ་སྨིན་གྱི་འབྲས་བུ་འདྲེས་པའི་དོན་ཟེར་ཏེ། འདོད་ཁམས་ཀྱི་མི་གཅིག་གི་རྒྱུད་ལ་རྣམ་སྨིན་ཡིད་དུ་འོང་བ་དང་རྣམ་སྨིན་ཡིད་དུ་མི་འོང་བ་གཉིས་མཉམ་དུ་ཡོང་ཆོག་གི་ཡོད་རེད། མཉམ་དུ། གཉིས་ཀ་མཉམ་དུ་ཡོང་ཆོག་པ་ལ་རྣམ་སྨིན་འདྲེས་པའི་དོན་དག་རེད་མ་གཏོགས། དགེ་མི་དགེ་རྣམ་སྨིན་གྱི་འབྲས་བུ་གཉིས་གཅིག་ཆགས་སོང་བའི་དོན་དག་མ་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་འདི་ཀུན་མཛོད་ཀྱི་ལུགས་ལ་ཨ་ནི་འདྲེས་མའི་ལས་ཟེར་བ་དང་རྣམ་སྨིན་འདྲེས་པ་ཞེས་པའི་དོན་དག་ག་རེ་རེད་ཟེར་དུས། ཨ་ནི་འདོད་ཁམས་ཀྱི་དགེ་བ་དེ་སྟོབས་ཆུང་ཡིན་དུས་གང་ལྟར་ཡང་མི་དགེ་བ་ཅིག་ཡོང་བསྡད་དགོས་རེད་མཉམ་དུ། ཡིན་ན་ཡང་དེའི་དོན་དག་རེད་མ་གཏོགས་ཨ་ནི་དགེ་མི་དགེ་གཉིས་གཅིག་ཆགས་སོང་བ་མ་རེད་ཟེར་དགོས་རེད། རྣམ་སྨིན་འདྲེས་ཞེས་པའི་དོན་དག་དེ་ཨ་ནི་དགེ་མི་དགེ་འབྲས་བུ་ཡིད་དུ་འོང་བ་དང་མི་འོང་བ་མཉམ་དུ་འབྱུང་སྲིད་པ་ལ་ཨ་ནི་དེ་ནི་རྣམ་སྨིན་འདྲེས་པའི་དོན་དག་རེད་མ་གཏོགས་ཡང་། དགེ་མི་དགེ་རྣམ་སྨིན་འབྲས་བུ་གཉིས་གཅིག་ཆགས་སོང་བའི་སྐད་ཆ་མ་རེད་ཟེར་བ་རེད། ཡང་མཛོད་ལས། མཛོད་ལ་འདི་གསུངས་པ་རེད། དེ་ལྟ་ན་ནི་མི་དགེ་བ་ཡང་དགེ་བ་དང་དཀར་ནག་ཏུ་འགྱུར་བ་མ་ཡིན་ནམ། ཞེ་ན། འདོད་པའི་ཁམས་ནི་མི་དགེ་བ་དང་འདོད་མི་སྲིད་པ་དགེ་བ་དང་འདྲེས་པ་མ་ཡིན་ཏེ། དེ་སྟོབས་དང་ལྡན་པའི་ཕྱིར། དགེ་བ་ནི་སྟོབས་ཆུང་བའི་ཕྱིར་འདྲེས་པར་འགྱུར་རོ་ཞེས་གསུངས་པ་ལྟར་དུ། ཨ་ནི་དོགས་པ་བསླངས་པ་རེད། ཞེས་གསུངས་པ་ལྟར་དུ། ཞེས་གསུངས་པ་ལྟར་དུ་དོགས་པ་དོགས་ལན་གཉིས་ཀར་བཤད་པ་རེད། ཞེས་རང་འགྲེལ་ལ་གསུངས་པའི་དོགས་པ་ཡང་འདིར་བཀོད། དོགས་ལན་ཡང་འདིར་བཀོད་པ་རེད། ག་རེ་རེད་ཟེར། འོ་ན་ཟེར། འོ་ན་ཧ་གོ་སོང་ཟེར། འདོད་ཁམས་ཀྱི་དགེ་བ་དེ་གང་ལྟར་ཡང་མི་དགེ་བ་ཅིག་དང་འདྲེས་བསྡད་པའི་སྐོར་ཅིག་བཤད་སོང་། འོ་ན་འདོད་པའི་ཁམས་ཀྱི་མི་དགེ་བ་ཡང་ཨ་ནི་དགེ་བ་དང་འདྲེས་པ། འདོད་ཁམས་ཀྱི་དགེ་བ། འདོད་ཁམས་ཀྱི་མི་གིས་མི་དགེ་བ་ག་དུས་བསགས་སོང་ན་དེ་མཉམ་དུ་དགེ་བ་ཡང་འདྲེས་ནས་ཡོང་གི་རེད་པས། འདྲེས་པ་ཅིག་ཡོང་དགོས་པ་རྒྱུ་མཚན་མཚུངས་པའི་ཕྱིར་ན། ཨ་ནི་འདོད་ཁམས་ཀྱི་མི་དགེ་བ་ཡང་དཀར་ནག་འདྲེས་པ་ཤེས་པ་མ་རེད་པས། ཤེས་ན་འགྲིག་གི་མ་རེད་པས་ཟེར་བ་རེད། ག་རེ་ཟེར་ན། འདོད་ཁམས་ཀྱི་དགེ་བ་དེ་གང་ལྟར་ཡང་མི་དགེ་བ་ཅིག་དང་མཉམ་དུ་ཡོང་བསྡད་ཀྱི་ཡོད་པ་ཡིན་དུས། དཀར་ནག་འདྲེས་པ་ལབ་ཀྱི་ཡོད་ན། འདོད་ཁམས་ཀྱི་མི་དགེ་བ་ཡང་དགེ་བ་དང་འདྲེས་པ་ཡོང་སྲིད་པ་ཡིན་དུས། ཡང་འདོད་ཁམས་ཀྱི་མི་དགེ་བ་ཡང་དཀར་ནག་འདྲེས་མའི་ལས་ལབ་ན་འགྲིག་གི་མ་རེད་པས་ལབ་བྱུང་ན། ཨ་ནི་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། འདོད་པའི་ཁམས་ན་མི་དགེ་བ་ནི་སྟོབས་དང་ལྡན་པས་ཟེར། འདོད་ཁམས་ན་མི་དགེ་བའི་ལས་དེ་ཞེ་དྲག་གི་སྟོབས་ཆེན་རེད་བསྡད་པ་རེད་ཟེར་བ་རེད། བྱས་ཙང་ཨ་ནི་མི་དགེ་བ་ཡོད་པའི་སྐབས་སུ་དགེ་བ་དང་འདྲེས་པ་ཅིག་དགེ་བ་འདྲེས་ནས་ཡོང་ཐུབ་པའི་ཅིག་མི་དགེ་བ་ཤུགས་ཆེན་པོ་ཡོད་པའི། འདོད་ཁམས་ཀྱི་མི་དགེ་བ་སྟོབས་ཆེན་ཡིན་ཙང་ཁོ་ཡོད་པའི་སྐབས་ལ་མི་དགེ་བ་ཅིག་ཡོང་ཁག་པོ་བྱེད་ཀྱི་ཡོད་རེད་ཟེར་བ། ག་རེ་རེད་ཟེར་ན། དགེ་བ་ནི་སྟོབས་ཆུང་བའི་ཕྱིར་རེད་ཟེར། འདོད་ཁམས་ཀྱི་དགེ་བ་དང་མི་དགེ་བ་གཉིས་འགྲིག་ཡོང་དུས་སྒང་ལ་འདོད་ཁམས་ཀྱི་མི་དགེ་བ་སྟོབས་ཆེ། འདོད་ཁམས་ཀྱི་དགེ་བ་དེ་སྟོབས་ཆུང་ཡིན་དུས། ཨ་ནི་འདོད་ཁམས་ཀྱི་དགེ་བ་དེ་མི་དགེ་བ་དང་འདྲེས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། མདོར་བསྡུ་ན་མཛོད་ཀྱི་ལུགས་འདི་ལ། རྒྱུད་གཅིག་ལ་དགེ་མི་དགེ་རྣམ་སྨིན་འདྲེས་པ་ཡོད་ཟེར་དུས། མི་གཅིག་གི་རྒྱུད་ལ་དགེ་མི་དགེ་རྣམ་སྨིན་འདྲེས་པ་དེ་མཉམ་དུ་ཡོང་ཆོག་གི་རེད་ཟེར་བ་རེད། ག་རེ་ཟེར་ན། མི་གཅིག་གི་རྒྱུད་ལ་རྣམ་སྨིན་ཡིད་དུ་འོང་བ་དེ་ནི་གདན་འཇམ་པའི་སྟེང་བསྡད་ཐུབ་པ་ལྟ་བུ། ཨ་ནི་རྣམ་སྨིན་ཡིད་དུ་འོང་བ་མགོ་ན་བསྡད་པ་ལྟ་བུ། དེ་འདྲའི་གི་ཡིད་མི་འོང་གཉིས་ཀ་ཡོང་ཆོག་གི་རེད་ཟེར་བ་རེད། འོན་ཀྱང་། ད་ཡིན་ན་ཡང་དེ་འདྲ་ཡིན་ན་པཎ་ཆེན་ཤཱཀ་མཆོག་གི་དྲི་བ་སླེབས་ཀྱི་མ་རེད་པས་ལབ་ན། པཎ་ཆེན་ཤཱཀ་མཆོག་དྲི་བ་དེ་ལྟར་ན་ནི་ངན་སོང་དང་མཐོ་རིས་གཉིས་ཀ་རྒྱུད་གཅིག་ལ་སྲིད་པར་ཁས་ལེན་མི་དགོས་སམ་ཟེར་བ་ལྟ་བུའི། ཨ་ནི་ཞེས་དྲི་བ་བཀོད་པ་ལྟར་དུ་དེ་ནི་ཡོང་གི་མ་རེད་པས་ཟེར་ན། དེ་ཡོང་གི་མ་རེད། ག་རེ་ཟེར་ན། བདེ་འགྲོའི་རྣམ་སྨིན་གྱི་རྟེན་དང་ངན་འགྲོའི་རྣམ་སྨིན་གྱི་རྟེན་ཟེར་ན། བདེ་འགྲོའི་རྣམ་སྨིན་གྱི་རྟེན་ཟེར་ན། དེ་ནི་བདེ་འགྲོའི་རྣམ་སྨིན་གྱི་ཕུང་པོ་ཟེར་བ་རེད། ངན་འགྲོའི་རྣམ་སྨིན་གྱི་རྟེན་ཟེར་ན། ངན་འགྲོའི་རྣམ་སྨིན་གྱི་ཕུང་པོ་དེ་རྒྱུད་གཅིག་ལ་འདྲེས་པར་མི་འགྱུར་ཟེར་བ་རེད། ག་རེ་ཟེར་ན། དགེ་བའི་རྣམ་སྨིན་གྱི་རྟེན་ཡིན་ན་བདེ་འགྲོའི་རྟེན་ཟེར་ན་བདེ་འགྲོའི་ཕུང་པོ་རེད། མི་དགེ་བའི་རྣམ་སྨིན་གྱི་རྟེན་ཡིན་ན་ངན་འགྲོའི་རྟེན་ལ། ངན་འགྲོའི་ཕུང་པོའི་སྟེང་དུ་སྨིན་པས་ཁྱབ་པའི་ཕྱིར་ན། ཨ་ནི་ད་བདེ་འགྲོའི་རྣམ་སྨིན་གྱི་རྟེན་དང་ངན་འགྲོའི་རྣམ་སྨིན་གྱི་རྟེན་གཉིས་ རྒྱུ་གཅིག་ལ་འབྲེལ་པར་མི་འགྱུར་དུས། ཨ་ནི་པཎ་ཆེན་ཤཱནྟི་ཆོས་ལྡན་གྱི་དྲི་བ་དེ་གནད་དོན་ཡོད་མ་རེད་ཟེར་བ་རེད། འོ་ད་འདི་གིས་མངོན་པ་མཛོད་ཀྱི་ལུགས་ལ་འདྲེས་མའི་ལས་ཞེས་པའི་དོན་དག་ཤེས་པ་རེད། ད་ས་བཅད་གསུམ་པ། ཨ་ནི་འདི་རུ་ས་བཅད་གསུམ་པ། མངོན་པ་གོང་མར་རྣམ་སྨིན་འདྲེས་པ་འབྱུང་བའི་ཚུལ་ཟེར་དེ་རེད། མངོན་པ་གོང་མའི་ལུགས་ལ་ཨ་ནི་ལས་དཀར་ནག་འདྲེས་མ་ཡོད་རེད། ད་ལྟ་འདི་བཤད་པ་ནང་བཞིན། མངོན་པ་གོང་མ་ཀུན་བཏུས་ཀྱི་ལུགས་ལ་དཀར་ནག་འདྲེས་མའི་ལས་ཡོད་རེད། ཨ་ནི་དཀར་ནག་འདྲེས་མའི་དོན་དེ་སྔར་སྡེབ་ཤོག་14་པའི་སྲིབ་ཤོག་ཏུ་བཤད་པ་ནང་བཞིན་རེད་ཟེར་བ་རེད། མངོན་པ་ཀུན་བཏུས་ཀྱི་ལུགས་ལ། ལས་དཀར་ནག་འདྲེས་པ་ཟེར་ན། བསམ་སྦྱོར་གང་རུང་གནག་ལ་བསམ་སྦྱོར་གང་རུང་དཀར་བ་ལ་ཤེས་དགོས་རེད། དེ་འདྲའི་བསམ་སྦྱོར་དེ་རྒྱུ་དུས་དང་དེ་དུས་ཀུན་སློང་ལ་བཤད་པ་ཡིན་ཟེར་སྔར་བཤད་ཟིན་པ་ཡིན་ཟེར་བ་རེད། ད་ཀུན་བཏུས་ལུགས་ལ་རྣམ་སྨིན་འདྲེས་པའི་དོན་དག་དེ། རྒྱུ་མཐུན་གྱི་འབྲས་བུ་དང་བདག་པོའི་འབྲས་བུ་ལ་རྣམ་སྨིན་གྱི་མིང་གིས་བཏགས་ནས་དུས་མཉམ་དུ་འབྱུང་བ་ལ་རྣམ་སྨིན་འདྲེས་ཟེར་བཏགས་པར་མ་གཏོགས། ཨ་ནི་ཀུན་བཏུས་ཀྱི་དགོངས་པ་ལ་རྣམ་སྨིན་མཚན་ཉིད་པ་དེ་ནི་ཕུང་པོ་རྣམ་སྨིན་མཚན་ཉིད་པ། དགེ་མི་དགེའི་རྣམ་སྨིན་མཚན་ཉིད་པ་གཏན་ཏེ་ཕུང་པོ་གཅིག་གི་སྟེང་དུ་འདྲེས་ནས་མཉམ་དུ་ཡོང་མི་སྲིད་པ་རེད་ཟེར་བ་རེད། ག་རེ་ཟེར་ན་ཀུན་བཏུས་དེ་མདོ་སེམས་ཐུན་མོང་གི་གྲུབ་མཐའ་ཡིན་དུས་སེམས་ཙམ་པའི་གྲུབ་མཐའ་ཡང་བཤད་ཀྱི་ཡོད་རེད། དེ་དེའི་སྐབས་སུ་ཨ་ནི་སེམས་ཙམ་པའི་གྲུབ་མཐའ་བཤད་དུས་རྣམ་སྨིན་གྱི་གཙོ་བོ་འདྲ་པོ་དེ། སེམས་ཀུན་གཞིའི་འཁོར་གྱི་ཚོར་བ་བཏང་སྙོམས་ལ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། སེམས་ཀུན་གཞིའི་འཁོར་གྱི་ཚོར་བ་བཏང་སྙོམས་དེའི་སྟོབས་ཀྱིས་ཀུན་གཞི་འཁོར་བཅས་ད་ཀུན་གཞི་ཁོ་རང་དང་ཁོ་རང་གི་འཁོར་ཨ་ནི་སེམས་བྱུང་གཞན་དང་བཅས་པ་ཐམས་ཅད་རྣམ་སྨིན་མཚན་ཉིད་པར་སོང་བ་ཡིན་ལ་ཟེར་བ་རེད། དཔེར་ན་སྡོམ་པ་ནང་བཞིན་རེད། སེམས་བསྐྱེད་ནང་བཞིན་རེད། ཨ་ནི་ཚོར་བ་བདེ་སྡུག་ལ་རྣམ་སྨིན་བཤད་པ་ནི། སྤྱིར་བཏང་ནས་ཚོར་བ་བདེ་སྡུག་ལ་རྣམ་སྨིན་དུ་བཤད་པ་ནི། དེ་ནི་རྣམ་སྨིན་གྱི་མིང་གིས་བཏགས་པ་ཡིན་པས། དེ་ལྟ་བུའི་ཚོར་བ་བདེ་སྡུག་དེ་རྒྱུད་གཅིག་ལ་འདྲེས་པ་ལ་རྣམ་སྨིན་འདྲེས་པ་ཟེར་ནས་འཇོག་པ་རེད་ཟེར་བ་རེད། ཡིན་ན་ཡང་བདེ་འགྲོ་དང་ངན་འགྲོའི་བདེ་འགྲོའི་ཀུན་གཞི། བདེ་འགྲོ་དང་ངན་འགྲོའི་ཀུན་གཞི། བདེ་འགྲོའི་ཀུན་གཞི་དང་ངན་འགྲོའི་ཀུན་གཞི། རྒྱུད་གཅིག་གི་སྟེང་དུ་དུས་གཅིག་ཅར་དུ་འབྱུང་བ་མི་སྲིད་པ་རེད་ཟེར་བ་རེད། བྱས་ཙང་འདྲེས་པ་བཤད་ཐུབ་མ། བདེ་འགྲོའི་དང་ངན་འགྲོའི་ཀུན་གཞི་ཟེར་ན། ཀུན་གཞི་ཟེར་འབྲེལ་སྒྲ་དེ་ལ་རྟགས་རྒྱག་དགོས་ཟེར། མདོར་ན། དེ་ནས་བདེ་འགྲོའི་ཀུན་གཞི་དང་། ཨ་ནི་ངན་འགྲོའི་ཀུན་གཞི་རྒྱུད་གཅིག་དང་གཅིག་ཅར་དུ་འབྱུང་མི་སྲིད་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་རྣམ་སྨིན་མཚན་ཉིད་པ་འདྲེས་པ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། མངོན་པ་གོང་འོག་གི་ལུགས་འདི་ལ་ཟེར་བ་རེད། བདེ་འགྲོ་དེ་དང་ངན་འགྲོ་དེའི་ཀུན་གཞི་སྒྲུབ། མངོན་པ་གོང་འོག་མ་རེད། མངོན་པ་གོང་མ་རེད། མངོན་པ་གོང་མ་ཀུན་བཏུས་ཀྱི་ལུགས་འདི་ལ་བདེ་འགྲོ་དེ་དང་ངན་འགྲོ་དེའི་ཀུན་གཞི་གྲུབ་པ་ལ་བདེ་འགྲོ་དེ་དང་ངན་འགྲོ་དེའི་སྐྱེ་བ་བླང་དགོས་པར་འཇོག་གི་ཡོད་རེད་ཟེར་བ་རེད། འོན་ཀྱང་གནད་འདི་དག་ད་གོང་དུ་བཤད་ཟིན་པའི་དཔེར་ན། ཀུན་བཏུས་ཀྱི་དགོངས་པ་ལ་ལས་དཀར་ནག་འདྲེས་པ། རྣམ་སྨིན་འདྲེས་པ། མཛོད་ཀྱི་དགོངས་པ་ལས་དཀར་ནག་འདྲེས་པ། རྣམ་སྨིན་འདྲེས་པ་ལ་སོགས་པའི་གནད་འདི་དག་ཇི་ལྟ་བ་བཞིན་དུ་རྟོགས་པ་ལ། གྲུབ་མཐའ་གོང་མ་ཀུན་བཏུས་ལྟ་བུ་དང་གྲུབ་མཐའ་འོག་མ་མཛོད་ལྟ་བུའི་སྐབས་ནས་བཤད་པའི་ལས་འབྲས་ཀྱི་རྣམ་དབྱེ་རྒྱ་ཆེ་ལ་ཞིབ་པར་ཤེས་པ་ཅིག་དགོས་པར་སྣང་ངོ་ཟེར་བ་རེད། འོ་ད་དེ་འདྲ་ཤེས་དགོས་རེད་ཟེར་བ་རེད། དེའི་ཐོག་ལན་སྤྲད་སོང་རེད། མདོར་ན། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་ལན་སྤྲད་ཡོང་དུས་གང་ལ། པཎ་ཆེན་ཁོ་རང་གིས་ལན་སྤྲད་ཡོང་དུས་གང་འདི་གསུང་གི་འདུག་པས། དྲི་བ་དེ་འདི་རེད། པཎ་ཆེན་གྱི་དྲི་བ་དེ། འདོད་ཁམས་ཀྱི་འདོད་པའི་རྟེན་ལ་དཀར་ནག་གི་ལས་ཉིད་འདྲེས་པར་འཇོག་པ་བཞིན། རྣམ་པར་སྨིན་པའང་འདྲེས་སམ་ཅི། དེ་ལྟར་ན་ནི་ངན་སོང་དང་མཐོ་རིས་གཉིས་ཀ་རྒྱུ་སྲིད་པར་ཁས་ལེན་མི་དགོས་སམ་ཟེར་དྲི་བ་དེ། འདོད་ཁམས་ཀྱི་མི་གཅིག་གི་རྒྱུད་ལ། ལས་དགེ་བ་དང་མི་དགེ་བ་མཉམ་དུ་ཡོད་ཆོག་པ་བཞིན་དུ་ཟེར་བ་རེད། ལས་དགེ་བའི་རྣམ་སྨིན་དང་ལས་མི་དགེ་བའི་རྣམ་སྨིན་ཡང་གང་ཟག་གཅིག་གི་རྒྱུད་ལ་མཉམ་དུ་ཡོང་གི་རེད་པས་ཟེར་བ་རེད། དེ་ཡོང་བར་ཁས་བླངས་ན། གང་ཟག་གཅིག་གི་རྒྱུད་ལ་ ངན་འགྲོའི་ཕུང་པོ་ཡང་ཡོད། བདེ་འགྲོའི་ཕུང་པོ་ཡང་ཡོད་པར་ཁས་ལེན་དགོས་ཐུག་གི་མ་རེད་པས་ཟེར་དྲི་བ་བཏང་བ་རེད། འདིའི་ལན་ལ་པཎ་ཆེན་ཤཱཀྱ་ཁོ་རང་གིས་ལན་སྤྲད་ཡོང་དུས་སྐབས་ལ། ཨ་ནི་འདི་འདུག་གསུངས་པ་རེད། མཛོད་ཀྱི་ད་འདི་ལ་དེ་ནས་དྲི་དགོས་པའི་རྒྱུ་མཚན་གཅིག་དང་། ཨ་ནི་སྔོན་ལན་སྤྲད་པ་གཉིས་ཡོད་པའི་ནང་ནས་དྲི་དགོས་པའི་རྒྱུ་མཚན་འདི་ཡིན་ཟེར་བ་རེད། ག་རེ་ཟེར་ན། མཛོད་རང་འགྲེལ་ནང་ལ། འདོད་པར་གཏོགས་པའི་དགེ་བ་ནི་མི་དགེ་བ་དང་འདྲེས་པའི་ཕྱིར་དཀར་ནག་ཡིན་ལ། རྣམ་པར་སྨིན་པ་འདྲེས་པའི་ཕྱིར་རྣམ་པར་སྨིན་པ་ཡང་དཀར་ནག་ཡིན། འདི་ཡང་རྒྱུད་ཀྱི་སྒོ་ནས་རྣམ་པར་བཞག་པས་ཞེས་པའི་སྐབས་སུ། དེ་ནས་རྒྱུ་དགེ་མི་དགེ་གཉིས་གཅིག་ཡིན་པ་ཆགས་སྲིད་ཁོ་ར་ཡོད་མ་རེད། ཡིན་ཡང་རྒྱུ་དགེ་མི་དགེ་གཉིས་དུས་གཅིག་ལ་ཅིག་ཅར་དུ་གང་ཟག་གཅིག་གི་རྒྱུད་ལ་མི་འགལ་བ་ཅིག་ཡོང་བ་ཡིན་དུས། ཨ་ནི་ལས་དཀར་ནག་འདྲེས་པ་ཟེར་ནས་ཨ་ནི་བཤད་པ་རེད་ཟེར་བ་རེད། ད་དེ་རེད། པཎ་ཆེན་ཁོ་རང་གིས་གསུངས་འདུག་མཛོད་རང་འགྲེལ་ནས་གསུངས་པ་ནང་བཞིན་ཟེར་བ་རེད། མཛོད་རང་འགྲེལ་ནས་གསུངས་པ་ནང་བཞིན། རྒྱུ་དགེ་མི་དགེ་གཉིས་གཅིག་ཆགས་པ་ད་ཡོང་གི་མ་རེད་དེ། གང་ཟག་གཅིག་གི་རྒྱུད་ལ་རྒྱུ་དགེ་མི་དགེ་གཉིས་ཅིག་ཅར་དུ་ཡོང་བ་ཅིག་ཡོད་པ་ཡིན་དུས། ལས་དཀར་ནག་འདྲེས་པ་ཞེས་པ་རེད། དེ་འདྲ་ཁས་ལེན་དུས། ལས་དཀར་ནག་འདྲེས་པ་ཁས་ལེན་དུས་རྣམ་སྨིན་དཀར་ནག་ཡང་། རྣམ་སྨིན་དཀར་ནག་རྣམ་སྨིན་དཀར་ནག་འདྲེས་པ་ཡང་། རྒྱུད་གཅིག་ལ་རྣམ་སྨིན་དཀར་ནག་འདྲེས་པ་ཡང་ཁས་ལེན་དགོས་ཡོད་རེད། དེ་ཁས་ལེན་སོང་ན། རྒྱུད་གཅིག་ལ་དུས་གཅིག་ཅར་དུ་རྣམ་སྨིན་གྱི་འབྲས་བུ་ཡོད་པར་ཁས་ལེན་དགོས་ཐུག་གི་རེད། ཁས་ལེན་དགོས་ཐུག་ན། དེ་ནས་མཐོ་རིས་ཀྱི་ཕུང་པོ་དང་ངན་སོང་གི་ཕུང་པོ་གཉིས་རྒྱུད་གཅིག་ལ་ཅིག་ཅར་དུ་འབྱུང་བར་ཐལ་བའི་ཨ་ནི་སྐྱོན་ཡོང་གི་རེད་ཟེར་བ། ག་རེ་ཟེར་ན། དགེ་བའི་རྣམ་སྨིན་གྱི་འབྲས་བུ་དང་མི་དགེ་བའི་རྣམ་སྨིན་གྱི་འབྲས་བུ་ཡིན་ན། བདེ་འགྲོའི་ཕུང་པོ་དང་ངན་འགྲོའི་ཕུང་པོ་ལས་གཞན་གྱི་བཞག་ས་ཡོད་མ་རེད་གསུངས་པ་རེད། འོ་དེ་སྐྱོན་འདུག་གསུངས་པ་རེད། ད་སྐྱོན་འདི་རེད་ཅེས་དྲི་དགོས་རྒྱུ་མཚན། ད་དེ་འདྲ་ཡིན་དུས་དེ་དྲི་བ་དེ་བཏང་པ་ཡིན་ཟེར། ད་ཁོང་གིས་དྲི་བ་བཏང་དགོས་རྒྱུ་མཚན་འདི་རེད། དོན་དག་རྡོག་རྡོག་འདྲ་བཤད་པ་ཡིན་ན། ཨ་ནི་མཛོད་ཀྱི་དགོངས་པ་གཞིར་བཞག་པའི་སྐབས་སུ། རྒྱུད་གཅིག་གི་སྟེང་དུ་དུས་གཅིག་གི། རྒྱུད་གཅིག་ལ་དུས་གཅིག་གི་སྟེང་དུ་དགེ་མི་དགེ་གཉིས་མཉམ་དུ་ཡོང་ཅིག་བཤད་པ་འདུག་ཟེར་བ་རེད། དེ་འདྲ་ལ་འདྲེས་མ་ཟེར་ལབ་བཞག་རེད། དེ་འདྲ་ཡིན་ན་ཨ་ནི་དེ་ལྟ་བུའི་དགེ་མི་དགེ་གཉིས་ཀྱི་རྣམ་སྨིན་གྱི་འབྲས་བུ་དེའང་གང་ཟག་གཅིག་ལ་དུས་གཅིག་ཅར་དུ་ཡོང་དགོས། ཁས་ལེན་དགོས་ཐུག་རེད་ཟེར་བ་རེད། ཁས་ལེན་དགོས་ཐུག་ན་དེ་ནས་ངན་འགྲོའི་ཕུང་པོ་དང་བདེ་འགྲོའི་ཕུང་པོ་གཉིས་ཀྱང་རྒྱུད་གཅིག་ལ་དུས་གཅིག་ཅར་དུ་འབྱུང་བ་ལྟ་བུ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ག་རེ་ཟེར་ན་ངན་འགྲོའི་དགེ་བའི་རྣམ་སྨིན་གྱི་འབྲས་བུ་དང་། མི་དགེ་བའི་རྣམ་སྨིན་གྱི་འབྲས་བུ་དེ་བདེ་འགྲོའི་ཕུང་པོ་དང་ངན་འགྲོའི་ཕུང་པོ་གཉིས་ལས་ལོགས་སུ་བཞག་ས་ཡོད་མ་རེད། བྱས་ཙང་དེ་འདྲའི་གི་ད་སྐྱོན་སླེབས་པའི་ཉེན་ཁ་ཡོད་དུས་ཨ་ནི་དྲི་བ་བཏང་པ་ཡིན་ཟེར་བ་རེད། ད་ཁོ་རང་གི་ངོས་ནས་འོ་ན་ཁྱེད་རང་ལན་ག་རེ་སྤྲད་ཀྱི་ཡིན་པ་ཟེར། ལན་འདི་སྤྲད་ཀྱི་ཡིན་ཟེར་བ་རེད། དེ་ནས་དགེ་མི་དགེ་རྣམ་སྨིན་གྱི་འབྲས་བུ་དེ། རྒྱུ་དགེ་མི་དགེ་ནང་བཞིན་རྒྱུད་གཅིག་ལ་ཅིག་ཅར་དུ་ཡོད་པར་ཁས་བླངས་ན། དེ་དངོས་གནས་དྲང་གནས་ཀྱི་སྐྱོན་དེ་ཡོད་ཐག་ཆོད་ཡོད་རེད། ཡིན་ན་ཡང་དེ་འདྲ་ཁས་ལེན་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྣམ་པར་སྨིན་པ་འདྲེས་པ་ཟེར་མཁན་དེ། དེ་ནས་རྣམ་པར་སྨིན་པ་འདྲེས་པ་ཟེར་མཁན་དེ་འདྲེས་མ། རྣམ་པར་སྨིན་པ་འདྲེས་མ་ཞེས་པའི་དོན་དག་རེད་ཟེར་བ། རྣམ་པར་སྨིན་པ་འདྲེས་མ་ཟེར་ན། རྣམ་པར་སྨིན་པ་སྤེལ་མ་ལ་བཤད་ཀྱི་རེད་ཟེར་བ་རེད། དེ་སྤེལ་མ་ག་འདྲ་བཤད་ཀྱི་རེད་ཟེར་ན། དེ་དཔེའི་ཐོག་ནས་བཤད་ན་ཧ་གོ་རེད་ཟེར་བ་རེད། དཔེར་ན། སོ་ཐར་གྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་གཅིག་གིས་ཞེ་སྡང་ཤུགས་ཆེན་པོ་སྐྱེ་ཡོང་དུས་སྐབས་ལ། རྒྱུ་མི་དགེ་བ་ཞེ་སྡང་དེ་དང་། དེ་དང་མཉམ་དུ་སོ་ཐར་གྱི་སྡོམ་པ་གཉིས་ཅིག་ཅར་དུ་ཡོད་དེ་ཡོད་རེད། ཡོད་པ་ཡིན་དུས་རྒྱུ་དགེ་མི་དགེ་གཉིས་གང་ཟག་གཅིག་གི་རྒྱུད་ལ་མཉམ་དུ་ཡོད་པ་ཡིན་དུས་ཨ་ནི་དཀར་ནག་འདྲེས་པ་ལབ་པ་རེད། ཡིན་ན་ཡང་རྒྱུ་དགེ་མི་དགེ་དེའི་རྣམ་སྨིན་གྱི་འབྲས་བུ་འདྲེས་པ་ཟེར་ཏེ་འདྲེས་མ་ཟེར་བ་རེད། འདྲེས་མ་ཟེར་ན་སྤེལ་མ་ཟེར་བ་རེད། སྤེལ་མ་ཟེར་ན་དང་པོར་དེ་ནས་དགེ་བའི་འབྲས་བུ། ད་དགེ་བ་སོ་ཐར་གྱི་སྡོམ་པའི་འབྲས་བུ་དང་། མཐོ་རིས་སུ་སྨིན། དེའི་འོག་ཏུ་ངན་སོང་དུ་སྨིན་པ་ལ་འདྲེས་མ། འདྲེས་པ། སྤེལ་མ་བཤད་པ་ཡིན་དུས། ཨ་ནི་དེ་ལྟར་ན་ནི་ངན་སོང་དང་མཐོ་རིས་གཉིས་ཀ་རྒྱུད་གཅིག་ལ་སྲིད་པར་ཁས་ལེན་མི་དགོས་སམ་ཞེས་པའི་སྐྱོན་དེ་ཡོང་གི་མ་རེད་ཟེར་བ་རེད། ད་དེ་རེད། མདོར་ན་པཎ་ཆེན་ཤཱཀྱ་གིས་ལས་དཀར་ནག་ཏུ་གྱུར་ལ་རྣམ་སྨིན་དཀར་ནག་ཏུ་ གྱུར་པ་ཟེར་དུས་ཁོང་གིས་གསུངས་འདུག་ལས་དཀར་ནག་བཤད་པའི་སྐབས་སུ་ལས་དགེ་མི་དགེ་གཉིས་དུས་མཉམ་དུ་ཡོང་ཆོག་གི་རེད་དེ། རྣམ་སྨིན་དཀར་ནག་ཟེར་ན་སྤེལ་མ་རེད་ཟེར། སྤེལ་ནས་དང་པོར་དགེ་བའི་རྣམ་སྨིན་གྱི་འབྲས་བུ་མཐོ་རིས་སུ་སྨིན། དེ་ནས་མི་དགེ་བའི་རྣམ་སྨིན་གྱི་འབྲས་བུ་དེ་ནས་ངན་སོང་དུ་སྨིན་པ་ལ་ཨ་ནི་འདྲེས་མ་བཏགས་བཞག་པ་རེད་ཟེར་བ། དེ་འདྲ་བྱས་ན་འདྲེས་མ་དེ་ཡོང་ཁག་པོ་འདྲ་པོ་རེད་ཤག་འདྲེས་མ་ཡོང་དཔེ་ཁག་པོ་རེད། དཔེ་མི་སྲིད་ཡོང་ཁག་པོ་རེད་དེ་བ་རེད། ག་ཚང་དེ་འདྲེས་པ་མ་རེད་པ། དེ་ནི་ཁོ་རང་ནམ་རྒྱུན་ནང་བཞིན་རེད་དེ་བ་རེད། དེ་འདྲས་རེད། ཁོང་གི་ཀུན་མཁྱེན་དང་འདྲ་གི་མི་འདུག་མདོར་ན་བཤད་དེ་འདི་བཤད་དགོས་རེད་གསུངས་འདུག་ཨོ་འདི་རེད་ད། ད་དྲི་བ་19པ། ཆོས་དབྱིངས་དགེ་བ་མ་ཡིན་ན། ཆོས་དབྱིངས་དགེ་བ་མ་ཡིན་ན། མངོན་རྟོགས་རྒྱུད་དང་རྒྱུད་བླ་དང་། དབུས་མཐའ་རྣམ་འབྱེད། དབུས་རྣམ་འབྱེད་པར་བཤད་དེ་ཅི་ཞེས་པ་སྟེ། འདིའི་བར་ལ་པཎ་ཆེན་ཁོ་རང་གི་དྲི་བ་ད་དུང་ཁ་ཁ་ཤས་ཤིག་འདུག་སྟེ། འདི་དྲི་བ་ལྷག་མ་དེ་འོག་དེ་བ་ཅིག་སླེབས་བསྡད་འདུག་ད་ལྟ་འདི་ན་མི་འདུག་ཀུན་མཁྱེན་འདི་ན། བྱས་ཙང་ཆོས་དབྱིངས་དགེ་བ་འདི་གཙོ་ཆེ་ཤོས་དེ་རེད། སྡོམ་གསུམ་གྱི། དེ་ནས་སྡོམ་གསུམ་འདི་རེད། ག་སོ་རེད། དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་སྡིག་པ་མེད་ཙམ། སྡིག་པ་མེད་པ་ཙམ་ཞིག་ལ་ལྷག་པའི་དགེ་བ་མེད་པའི་དགེ་བ་ཡིན་ཞེས་བཏགས་པར་མཛད་ཟེར་ན། ཨ་ནི། དགེ་བ་ཡིན་ཞེས་སྡོམ་གསུམ་གྱི་ཚིག་དགེ་བ་ཡིན་ཞེས་བཏགས་པར་མཛད་ཟེར་ན། ཆོས་དབྱིངས་དེ་དགེ་བ་ངོ་མ་མ་རེད་དེ། དགེ་བའི་མིང་གིས་བཏགས་པ་ཙམ་རེད། ཨ་ནི་དགེ་བ་བཏགས་པ་བ་རེད་ཟེར་ནས། ཨ་ནི་མདོར་ན་ཆོས་དབྱིངས་དེ་དགེ་བ་བཏགས་པ་བ་རེད་ཟེར་ཚིག་བྱུང་བ་སྡོམ་གསུམ་ལ། དགེ་བ་ཡིན་ཞེས་བཏགས་པར་མཛད་ཟེར་བའི་ཚིག་འདི་ལ་བརྟེན་ནས་དྲི་བ་བཏང་བ་རེད། ཨ་ནི་ད་ཆོས་དགེ་བ་ཡིན་ཞེས་བཏགས་པར་མཛད་ཟེར་དུས། ཨ་ནི་ཆོས་དབྱིངས་དེ་དགེ་བ་བཏགས་པ་བ་རེད་མ་གཏོགས་ཆོས་དབྱིངས་དེ་དགེ་བ་མཚན་ཉིད་པ་མ་རེད་ཞེས་པ་རེད། འདི་ལ་དྲི་བ་བཏང་བར་པཎ་ཆེན་གྱིས། གལ་སྲིད་ཆོས་དབྱིངས་དེ་དགེ་བ་མ་ཡིན་ན། དེ་ནས་མངོན་རྟོགས་རྒྱན་ལས་ཆོས་དབྱིངས་དགེ་བ་ཡིན་པར་གསུངས་པ་དང་འགལ། ཨ་ནི་གལ་སྲིད་ཆོས་དབྱིངས་དགེ་བ་མེད་ན། རྒྱུད་བླ་མའི་ནང་དུ་ཆོས་དབྱིངས་དགེ་བ་ཡིན་པར་གསུངས་པ་དང་འགལ། ཨ་ནི་ག་སོ་རེད། གལ་སྲིད་ཆོས་དབྱིངས་དགེ་བ་མ་ཡིན་ན། དབུས་རྣམ་འབྱེད་པར་ཏེ་དབུས་མཐའ་རྣམ་འབྱེད་དུ་མགོན་པོ་བྱམས་པས་ཆོས་དབྱིངས་དགེ་བར་བཤད་པ་དེ་ཅི་ཟེར། དེ་ག་ཅིན་བཤད་པར་དེ་དང་འགལ་ཟེར་དུས་ད་དྲི་བ་གསུམ་བཏང་བ་རེད། ཆོས་དབྱིངས་དགེ་བ་མ་ཡིན་ན། མངོན་རྟོགས་རྒྱན་ལ་དགེ་བར་བཤད་པ་དེ་ག་རེ་རེད་ཟེར་དྲིས་པ་རེད། ཆོས་དབྱིངས་དགེ་བ་མ་ཡིན་ན་རྒྱུད་བླ་མའི་ནང་ལ་ཆོས་དབྱིངས་དགེ་བར་བཤད་པ་དེ་ག་རེ་རེད་ཟེར་བ་རེད། ཨ་ནི་ཆོས་དབྱིངས་དགེ་བ་མ་ཡིན་ན་དབུས་མཐའ་རྣམ་འབྱེད་ལ་དགེ་བར་བཤད་པ་དེ་ག་རེ་རེད་ཟེར་དྲི་བ་བཏང་བ་རེད། དེ་དྲི་གཞི་འདིར་དྲི་བའི་གཞི་ལྟ་བུ་དེ་དགེ་བ་ཡིན་ཞེས་བཏགས་པར་མཛད་ཟེར་འདིའི་སྟེང་དུ་དྲིས་པ་ཡིན། ང་རང་ཚོ་ཆོས་དབྱིངས་དེ་དགེ་བའི་མིང་གིས་བཏགས་པ་ཙམ་ཡོད་རེད་དེ། ཆོས་དབྱིངས་དེ་སྡིག་པ་མེད་པ་ཙམ་ལ་དགེ་བའི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་ཆོས་དབྱིངས་ལ་ཆོས་དབྱིངས་དེ་དགེ་བ་བཏགས་པ་བ་དགེ་བའི་མིང་ཙམ་བཏགས་མ་དགེ་བ་ངོ་མ་མ་རེད་ཟེར་དུས་ཁོང་གིས་ཆོས་དབྱིངས་དགེ་བ་མ་ཡིན་ན། མངོན་རྟོགས་རྒྱན་ལས་དགེ་བར་བཤད་པ་དེ་ཅི། རྒྱུད་བླ་མའི་ནང་དུ་དགེ་བར་བཤད་པ་དེ་ཅི། དབུས་མཐའ་རྣམ་པར་འབྱེད་པར་ཆོས་དབྱིངས་དེ་དགེ་བར་བཤད་པ་དེ་ཅི་ཟེར་ལབ་རེད། དེ་ལས་ལན་འདི་རེད་བ། མངོན་རྟོགས་རྒྱན་ལས་འདི་གསུངས་པ་རེད། ཀུན་རྟོགས་རྒྱན་ལས་ཀུན་མཁྱེན་གསུངས་དུས། མངོན་རྟོགས་རྒྱན་ལས་ཆོས་དབྱིངས་དགེ་བར་བཤད་པ་བསྟན་མི་སྣང་ལ་ཟེར་དུས། པཎ་ཆེན་ཤཱཀ་མཆོག་གིས་གསུང་གི་ཡོད་རེད། ཆོས་དབྱིངས་དགེ་བ་མ་ཡིན་ན་མངོན་རྟོགས་རྒྱན་གྱི་ནང་དུ་ཆོས་དབྱིངས་ལ་དགེ་བར་གསུངས་པ་དེ་ག་རེ་བྱས་ནས་གསུངས་པ་རེད་དྲིས་དུས། དེ་ཁྱེད་རང་བཤད་ཤེས་པ་མ་གཏོགས་མངོན་རྟོགས་རྒྱན་ལ་ཆོས་དབྱིངས་མངོན་རྟོགས་རྒྱན་གྱི་གཞུང་གི་ནང་དུ་ཆོས་དབྱིངས་ལ་དགེ་བ་ཟེར་བའི་མིང་ཅིག་རྩ་བ་ནས་ཡོད་མ་རེད་ཟེར་བ་རེད། དེ་ཐུགས་དག་པོ་རེད། དེ་རེད། ད་གལ་སྲིད་ཡོད་ལབ་ན། ཐེག་ཆེན་སྒྲུབ་པའི་དམིགས་པའི་སྐབས་སུ་འགྲོ་གི་རེད་ཟེར། འདི་བདེན་པར་ད་ག་རང་འགྲོ་ཤེས་འདུག་ཨ་ནི་གལ་བསྟན་ཡོད་མ་རེད། དེ་ཁྱེད་རང་གིས་འདུག་བསམ་ས་དེ། ཐེག་ཆེན་སྒྲུབ་པའི་དམིགས་པ་ཕྱི་མ་བརྒྱད་པོ་ལ་ཟེར་དུས། ད་ཁྱེད་རང་མངོན་རྟོགས་རྒྱན་གྱི་སྐབས་སུ་ཆོས་དབྱིངས་ལ་དགེ་བ་གསུངས་བཤད་པ་ཅིག་བཤད་ཀྱི་འདུག་དེ་ག་བ་བཤད་ཀྱི་འདུག་ཟེར་ན། ཐེག་ཆེན་སྒྲུབ་པའི་དམིགས་པའི་སྐབས་སུ་བཤད་ཀྱི་འདུག་ཟེར་ན་བསམ་པ་རེད་ཟེར་བ་རེད། དེ་རེད། ཐེག་ཆེན་སྒྲུབ་པའི་དམིགས་པ་ལ་ཨ་ནི་མདོར་བསྟན་པ། ཅུང་ཟད་བཤད་པ། རྒྱས་པར་བཤད་པ་གསུམ་ཡོད་རེད། དེའི་ནང་ནས་རྒྱས་པར་ཕྱི་མ་རྒྱས་པར་བཤད་པའི་སྐབས་སུ་ཨ་ནི་དམིགས་པ་བརྒྱད་ཡོད་རེད། ད་ལམ་གྱི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པ། སྤང་གཉེན་གྱི་སྒོ་ནས་ཟག་བཅས་དང་ཟག་མེད། བདེན་གཉིས་ཀྱི་སྒོ་ནས་འདུས་བྱས་དང་འདུས་མ་བྱས། འབྲས་བུའི་སྒོ་ནས་ཉན་ཐོས་སློབ་པ་སློབ་པ་ཉན་ཐོས་དང་ཐུན་མོང་བའི་ཡོན་ཏན། སངས་རྒྱས་ཀྱི་ཐུན་མོང་བའི་ཡོན་ཏན་དང་བརྒྱད་ཡོད་རེད། དེ་བརྒྱད་པོ་དེ་ནང་ལ། དེ་ནས་བརྒྱད་པོ་དེ་ནང་ལ་ཆོས་དབྱིངས་ལ་དགེ་བ་ཟེར་ན་མིང་བཏགས་བཤད་པ་ཡོད་རེད་དེ། ཡིན་ན་ཡང་ཁོ་དགེ་བ་རེད། དགེ་བ་བཏགས་པ་བ་ དགེ་བ་བཏགས་བཞག་པ་ཡོད་རེད་དེ། དགེ་བ་བཏགས་པ་བ་རེད། དགེ་བ་བཏགས་པ་བ་ལ་ད་དུང་དགེ་བ་མཚན་ཉིད་པ་རེད་བསམ་ན་ཧ་ཅང་ཐལ་འགྲོ་གི་རེད་གསུངས་རེད། དེ་ནས་མི་རྟག་པ་བ་མི་ཆགས་འགྲོ་གི་རེད་གསུངས་རེད། འདི་རེད། དེ་པཎ་ཆེན་ཤཱཀ་མཆོག་གིས་ད་རང་རེད་གསུངས་འདུག་ཀུན་མཁྱེན་གྱིས། སྤྱིར་བཏང་ནས་མངོན་རྟོགས་རྒྱན་ལ་ཆོས་དབྱིངས་ལ་དགེ་བ་ཟེར་མིང་བཏགས་བཞག་རྩ་བ་ནས་ཡོད་མ་རེད། ད་དོགས་གཞི་གཅིག་རང་ཅིག་ཡོད་རེད། ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ། དེ་ནས་ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ་ཆོས་ཐམས་ཅད་ལ། ཆོས་ཐམས་ཅད་དམིགས་པ་ཆོས་རྣམས་ཐམས་ཅད་དེ། ཆོས་ཐམས་ཅད་ཐེག་ཆེན་སྒྲུབ་པའི་དམིགས་པ་ཡིན། དེ་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་དུ་འདུས་ཀྱི་ཡིན་ཞེས་པའི་སྐབས་སུ། བཤད་སྟངས་དེ་མདོར་བསྟན་པ། ཅུང་ཟད་བཤད་པ། རྒྱས་པར་བཤད་པ་གསུམ་ནང་ནས་ཕྱི་མ་རྒྱས་པར་བཤད་པའི་སྐབས་སུ་ཐེག་ཆེན་སྒྲུབ་པའི་དམིགས་པ་བརྒྱད་བཤད་པ་རེད། བརྒྱད་བཤད་པ་རེད། བརྒྱད་པོ་དེའི་ནང་ནས་ཆོས་དབྱིངས་དེ་བཞིན་ཉིད་ཡོད་རེད། དེ་ཆོས་དབྱིངས་དེ་བཞིན་ཉིད་ལ་དེ་ནས་དགེ་བ་ཟེར་མིང་བཏགས་བཞག་པ་དེ། གནས་སྐབས་ཅིག་བཏགས་བཞག་མ་གཏོགས་དགེ་བ་བཏགས་པ་བ་རེད། དེ་ལྟ་བུའི་དགེ་བ་བཏགས་པ་བ་དེ་དགེ་བ་མཚན་ཉིད་པ་ཡིན་ཟེར་ནས་ཁྱོད་རང་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན། མི་རྟག་པ་བ་མི་ཆགས་པ་ལ་སོགས་པའི་ཧ་ཅང་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་རེད། དེ་རེད། རྒྱུད་བླ་མའི་ནང་ལ་དེ་པཎ་ཆེན་ད་རང་དྲངས་འདུག་ཀུན་མཁྱེན་གྱིས་མངོན་ཤེས་བཤད་པ་ནང་བཞིན་གྱི་པཎ་ཆེན་གྱི་དོགས་པ་ད་རང་རེད། རྒྱུད་བླ་མའི་ནང་ལ་དགེ་དང་རྣམ་པར་དག་པའི་ཕྱིར་ཟེར་ན། དགེ་དང་རྣམ་པར་དག་པའི་ཕྱིར་ཡིན་ཟེར། དགེ་དང་རྣམ་པར་དག་པ་དང་ཡིན་ཟེར་མ་རེད། དགེ་དང་རྣམ་པར་དག་པའི། འབྲེལ་སྒྲ་རྒྱབ་ཕྱིར་རྒྱབ། དགེ་དང་རྣམ་པར་དག་པའི་ཕྱིར་ཟེར་དུས། དེ་ཡང་དེ་ལ་དམིགས་ནས་ཡོན་ཏན་སྐྱེ་བས་ན་དགེ་བ་དང་། རང་བཞིན་གྱིས་རྣམ་པར་དག་པའི་ཕྱིར་ན་དེ་བཞིན་ཉིད་དེ་ནི་གསེར་གྱི་གཟུགས་ཁ་དོག་མི་འགྱུར་བ་ལྟ་བུ་ཡིན་ཞེས་པའི་སྐབས་སུ། ཆོས་དབྱིངས་ལ་དགེ་བའི་མིང་གིས་བཏགས་པ་བཞག་ཡོད་རེད། ཡིན་ན་ཡང་ཁོ་དགེ་བ་བཏགས་པ་བ་རེད་ཟེར་བ་དེ་ཡོད་རེད། དེ་དགེ་བ་བཏགས་པ་བ་རེད་ཟེར་བ་རེད། ཞེས་དང་། ད་ག་ནང་བཞིན་དབུས་མཐའ་རྣམ་འབྱེད་ཀྱི་ནང་དུ། འདུས་བྱས་དགེ་བ་དང་འདུས་མ་བྱས་ཀྱི་དགེ་བ་གཉིས་ཐོབ་པར་བྱ་བའི་ཕྱིར་དུ་ཞེས་པའི་སྐབས་སུ། ཆོས་དབྱིངས་ལ་དགེ་བའི་མིང་གིས་གསུངས་པ་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ནི་ཁོ་དགེ་བ་བཏགས་པ་བ་རེད། དེ་ཐམས་ཅད་དགེ་བ་བཏགས་པ་བ་ཡིན་པར་ནི་ཆོས་རྗེ་ས་པཎ་གྱིས་གཏན་ལ་ཕབ་ཚར་བ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཆོས་དབྱིངས་ལ་དགེ་བ་ག་བ་ལ་གསུངས་ཡོད་ན། ཆོས་དབྱིངས་ལ་དགེ་བ་ཟེར་བའི་མིང་གཅིག་མངོན་རྟོགས་རྒྱན་ཡིན་ནའི་རེད། རྒྱུད་བླ་མ་ཡིན་ནའི་རེད། དབུས་མཐའ་རྣམ་འབྱེད་ཡིན་ནའི་དགེ་བར་གསུངས་པ་ཐམས་ཅད་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས་དགེ་བ་བཏགས་པ་བ་དགེ་བ་རྫུན་མ་ཡིན་པར་གཏན་ལ་ཕབ་བཞིན་དུ། སླར་ཡང་དེ་ནས་སླར་ཡང་ཁྱེད་རང་གི་དྲི་བ། དེ་ནས་དྲི་བ་དྲི་ལུགས་འདྲ་བོ་དེ། དེ་ནས་དྲི་བ་འདི་བཏང་གི་འདུག་བ། ག་སོ་རེད། དེ་ནས་དྲི་བ་དེ། དེ་ནས་ཆོས་དབྱིངས་དགེ་བ་མ་ཡིན་ན་མངོན་རྟོགས་རྒྱན་ན་རྒྱུད་བླ་དང་དབུས་མཐའ་རྣམ་འབྱེད། དབུས་རྣམ་འབྱེད་པར་བཤད་དེ་ཅི་ཞེས་དྲི་བ་ནི་ཐུག་མེད་ཀྱི་དྲི་བ་རེད་ཟེར་བ་རེད། རེད། ག་ཟེར་ན་རྫུན་མ། དེ་ནས། དེ་རྫུན་མ་ཡིན་པར་ཤེས་བཞིན་དུ་ད་དུང་། རྫུན་མ་ཡིན་པར་ཤེས་བཞིན་དུ་ད་དུང་གཞན་དག་ཅིག་ལ་བཤད། ཆོས་རྗེ་ས་པཎ་གྱིས་ཆོས་དབྱིངས་ལ་དགེ་བའི་མིང་ག་བ་ལ་བཏགས་ཡོད་ན་ཡང་ཐམས་ཅད་བཏགས་པ་བ་རེད། དགེ་བ་བཏགས་པ་བ་རེད་ཟེར་གཏན་ལ་ཕབ་བཞིན་དུ་ཡང་བསྐྱར་དྲི་བ་བཏང་ན་དེ་ནི་ཐུག་མེད་ཀྱི་དྲི་བ་བཏང་གི་རེད་ཟེར། དེ་བཤད་ཚར་ཡ་ཡོད་མ་རེད། གཡས་ལ་བཤད། གཡས་ལ་དེ་ནས་གཡས་ཕྱོགས་སུ་དེ་ནས་དགེ་བ་གང་ཡོད་ཐམས་ཅད་ཆོས་དབྱིངས་ལ་དགེ་བ་མིང་བཏགས་པ་ཐམས་ཅད་བཏགས་པ་བ་ཡིན་ལབ་བཞིན་དུ་གཡོན་ཕྱོགས་ནས་གསུངས་འདུག་ལབ་ན་དེ་ནི་རྫོགས་རྒྱུ་མེད་པ་ཐུག་མེད་ཀྱི་དྲི་བ་ཆགས་འགྲོ་གི་རེད། དཔེར་ན་འདི་ལྟ་བུ་ཆགས་པ་རེད་ཟེར། གཞུང་ཤེར་ཕྱིན་དེ་ཤེར་ཕྱིན་བཏགས་པ་བ་ཡིན་པར་བཤད་ཟིན་པའི་རྗེས་སུ་ཟེར། གཞུང་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་མ་ཡིན་པ། ཤེར་ཕྱིན་བཏགས་པ་བ་ཡིན་པར་བཤད་ཟིན་པའི་རྗེས་སུ། གལ་སྲིད་གཞུང་ཤེར་ཕྱིན་ཤེར་ཕྱིན་མ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་བརྒྱད་སྟོང་པ་བཤད་འདུག་དེ་དང་འགལ་ཞེས་པ་ལྟ་བུ། གཞུང་ཤེར་ཕྱིན་ཤེར་ཕྱིན་མ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྡུད་པ་ཚིགས་སུ་བཅད་པ་ཞེས་གསུངས་པ་དེ་ཅི་ལ་དགོངས་ཞེས་དྲིས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན། གཞུང་ཤེར་ཕྱིན་དེ་ཤེར་ཕྱིན་བཏགས་པ་བ་རེད། ཤེར་ཕྱིན་མཚན་ཉིད་པ་དེ་སངས་རྒྱས་ཀྱི་གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་དགོས་ཀྱི་ཡོད་རེད། དེ་ལྟ་བུའི་ལམ་དང་གཞུང་གཉིས་དེ་ལ་ཤེར་ཕྱིན་བཏགས་པ་བ་རེད་བཤད་ཚར་བ་རེད། བྱས་ཙང་གཞུང་ཤེར་ཕྱིན་ཤེར་ཕྱིན་བཏགས་པ་བ་ཡིན་པར་བཤད་ཚར་བའི་རྗེས་སུ། ཨ་ནི་གཞུང་ཤེར་ཕྱིན་ཤེར་ཕྱིན་མ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པ་ཟེར་བ་དང་འགལ། དེ་ག་རེ་བྱས་ལབ་པ་རེད་ཟེར་བྱས། ཨ་ནི་གཞུང་ཤེར་ཕྱིན་ཤེར་ཕྱིན་མ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བསྡུས་པ་ཚིགས་སུ་བཅད་པ་ཞེས་བྱ་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པ་ཚིགས་སུ་བཅད་པ་ཞེས་གསུངས་པ་དེ་ཅི་ལ་དགོངས་ཞེས་དྲིས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་མདོར་ན་དེ་རེད། ཆོས་དབྱིངས་ཡིན་ཚད་ཐམས་ཅད་དགེ་བ་བཤད་ན་ཡང་དགེ་བ་བཏགས་པ་བ་ཡིན་པར་གསུངས་ཟེར་བ་རེད། ད་དེ་རེད། བྱས་ཙང་དེ་རེད། ཀུན་མཁྱེན་གྱིས་གསུང་གི་འདུག་མདོར་ན་ཆོས་རྗེ་ས་པཎ་གྱིས་ཁྱེད་རང་ལུང་དྲངས་མ་དྲངས་ཡོད་མ་རེད། མངོན་རྟོགས་རྒྱན་ལས་གསུངས་པའི་ཕྱིར་ལབ་ནས་རྒྱུད་བླ་མ་ལ་གསུངས་པའི་དབུས་མཐའ་རྣམ་འབྱེད་ལ་གསུངས་པའི་ཕྱིར་གསུངས་མ་གསུངས་ཡོད་མ་རེད། ཐམས་ཅད་བཏགས་པ་བ་གཏན་ལ་ཕབ་ཚར་བ་རེད། ཕབ་བཞིན་དུ་བྲིས་ན་ཐོགས་མེད་ཀྱིས་བྲིས་པ་ཆགས་ཀྱི་རེད་ཟེར་བ་རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་གསུངས་ཡོང་དུས་གོང་ལ་ཨ་ནི་འདི་གསུང་གི་འདུག་ག་ག་སོང་ན། བྲི་བའི་བསམ་པ་གཅིག་དང་དངོས་ལན་གཉིས་ཡོད་སོ། ད་བྲི་དགོས་རྒྱུ་མཚན་གཅིག་ག་རེ་ཟེར་ན། གཞུང་གི་དངོས་བསྟན་ལ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། ཆོས་དབྱིངས་ཡིན་ན་དགེ་བ་མ་ཡིན་པས་ཁྱབ་ཟེར་ན་གསུངས་བཞག་འདུག་ཟེར་བ་རེད། ད་བྲི་དགོས་རྒྱུ་མཚན་གཅིག་འདི་རེད། ཆོས་དབྱིངས་ཡིན་ན་ཨ་ནི་དགེ་བ་མ་ཡིན་པས་ཁྱབ་ཟེར་ན་གསུངས་བཞག་འདུག་ཟེར་བ་རེད། ད་དེ་རེད། གཅིག་བྱས། གཉིས་པ་ལ། སྡོམ་གསུམ་ལ་འགྲེལ་པ་རྩོམ་མཁན་ཚང་མ་གིས་དེ་ནས་ཞིབ་ཆ་གང་ཡང་མེད་པའི་ཐོག་ནས་གཞུང་གི་དངོས་བསྟན་ལྟར་དུ་ཆོས་དབྱིངས་ཡིན་ན་དགེ་བ་མ་ཡིན་པས་ཁྱབ་ཟེར་ནས་ཁས་ལེན་གྱི་འདུག་འདིའི་རྒྱུ་མཚན་གྱི་ཐོག་ནས་ད་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། རེད་བ། དེ་ད་དེ་ནས་དེ་རེད། ག་སོར་དེ་རེད། མ་བྲིས་ན་སྐྱོན་ག་རེ། ད་ཆོས་དབྱིངས་དགེ་བ་མ་ཡིན་ཟེར་ཁས་བླངས་ན་ག་རེ་ཡོད་རེད་ཟེར་ན། ཧ་ལས་ཆོས་དབྱིངས་དགེ་བ་མ་ཡིན་ཟེར་ཁས་བླངས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་རིགས་པ་དང་འགལ་བ། ལུང་དང་འགལ་བ་དང་རིགས་པ་དང་འགལ་གྱི་འདུག་ཟེར་བ་རེད། རིགས་པ་དང་ག་གི་འགལ་གྱི་འདུག་ཟེར་ན། ད་ལྟ་ཀུན་མཁྱེན་གྱིས་དོགས་པ་བསླངས་པ་ནང་བཞིན་རེད་མ་རེད། ཁོང་གིས་གསུངས་པ་རེད། ཆོས་དབྱིངས་དགེ་བ་མ་ཡིན་པར་ཁས་བླངས་ན། ཨ་ནི་ལུང་དང་འགལ། རིགས་པ་དང་འགལ་ཟེར་བ་རེད། ད་ལུང་དང་ག་བ་འགལ་གྱི་འདུག་ཟེར་ན། ཨ་ནི་ད་ནང་བཞིན་རེད། ཀུན་མཁྱེན་གྱིས་གསུངས་པ་ནང་བཞིན་བྱས་ནས་ཐེག་ཆེན་སྒྲུབ་པའི་དམིགས་པ་བརྒྱད་དེ་ཁྱེར་འོང་རེད། ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ་ཨ་ནི་ཆོས་དབྱིངས་ལ་དགེ་བ་གསུངས་འདུག་དེ་དང་འགལ་ཟེར་བ་རེད། ཁོང་གིས་གསུང་གི་འདུག་དམིགས་པ་ཆོས་རྣམས་ཐམས་ཅད་དེ་ཟེར་ན། ཐེག་ཆེན་སྒྲུབ་པའི་དམིགས་པ་ཐམས་ཅད། ཆོས་ཐམས་ཅད་ཐེག་ཆེན་སྒྲུབ་པའི་དམིགས་པ་ཡིན་ཟེར་ནས་དང་པོར་བཤད། དམིགས་པ་ཆོས་རྣམས་ཐམས་ཅད་དེ་ཟེར། དེ་ལྟ་བུའི་དམིགས་པ་ཐམས་ཅད་ཡང་ན་དགེ་བ་ཡང་ན་མི་དགེ་བ་ཡང་ན་ལུང་མ་བསྟན་ཡིན་ཞེས་པའི་གོ་རྒྱུ་ལ། དེའང་དགེ་ལ་སོགས་པ་ཡིན་ཟེར་ནས་བཤད་པ་རེད་ཟེར་བ་རེད། དེའི་འོག་ལ་མངོན་རྟོགས་རྒྱན་ལ་འཇིག་རྟེན་པ་ཡི་རྟོག་པ་དང་ཟེར་ན། ཨ་ནི་དམིགས་པ་ལྷག་མ་བརྒྱད་པོ་ཚང་མ་སྔར་བཤད་པའི་དགེ་མི་དགེ་ལུང་མ་བསྟན་གསུམ་པོའི་ནང་ལ་བསྡུ་དགོས་ཀྱི་ཡོད་རེད་ཟེར་བ་རེད། བསྡུ་དགོས་པ་དེ་ག་བ་ལ་བཤད་འདུག་ཟེར་དུས། ཨ་ནི་འགྲེལ་པ་དོན་གསལ་གྱི་ནང་ལ་དེའི་འོག་ཏུ་དེ་དག་ཉིད་ཞེས་པའི་ཚིག་གིས་བསྟན་གྱི་འདུག་ཟེར་བ་རེད། ད་དེ་རེད། ཨ་ནི་ད་འཇིག་རྟེན་པ་ཡི་རྟོག་པ་དང་ཞེས་པའི་ཐེག་ཆེན་སྒྲུབ་པའི་དམིགས་པ་ཕྱི་མ་བརྒྱད་པོ་དེ་ཡིན་ན། སྔར་གྱི་དགེ་མི་དགེ་ལུང་པ་གསུམ་ནང་བསྡུ་དགོས་པའི་ཁྱབ་པ་དེ་འགྲེལ་པ་དོན་གསལ་གྱིས་བཅད་ཚར་དུས། ཨ་ནི་ད་དེ་བཞིན་ཉིད་དེ། ཡང་ན་མི་དགེ་བ་ལ་བསྡུ་དགོས་རེད། ཡང་ན་ལུང་མ་བསྟན་ལ་བསྡུ་དགོས་རེད། ཡང་ན་དགེ་བ་ལ་བསྡུ་དགོས་རེད། དེའི་ནང་ནས་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་ནས་དགེ་བ་ལ་བསྡུས་ན་བསྡུ་ས་ཡག་ཤོས་རེད་འདུག་དེ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། མདོར་ན་དེ་བཤད་ཀྱི་ཡོད་རེད་དེ། དེའི་སྐབས་སུ་ཐེག་ཆེན་སྒྲུབ་པའི་དམིགས་པའི་སྐབས་སུ་དེ་བཞིན་ཉིད་ཆོས་དབྱིངས་ལ་དགེ་བ་གསུངས་ན་ཁོ་དགེ་བ་བཏགས་པ་བ་རེད། དེ་ཕན་གྱི་མ་རེད། དེ་གི་ཕན་གྱི་མ་རེད། བྱས་ཙང་མངོན་རྟོགས་རྒྱན་ལས་ལུང་དང་མངོན་རྟོགས་རྒྱན་ད་ཁོང་གི་ལུང་དང་འགལ་ཟེར་དུས་མངོན་རྟོགས་རྒྱན་གྱི་ལུང་དང་འགལ་ཟེར་བ་དེ་ཀུན་མཁྱེན་གྱིས་འགལ་གྱི་མ་རེད། དེ་འགལ་ན། མངོན་རྟོགས་རྒྱན་གྱི་གཞུང་དང་འགལ་གྱི་མ་རེད། འགལ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བའི་དོན་དག་འདྲ་བོ་བཤད་སོང་རེད། བྱས་ཙང་། དེར་ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ་ཆོས་དབྱིངས་ལ་དགེ་བ་གསུངས་ན་ཡང་ཁོ་དགེ་བ་བཏགས་པ་བ་ཡིན་པ་གཏན་ལ་ཕབ་ཚར་དུས། ཨ་ནི་མངོན་རྟོགས་རྒྱན་གྱི་ལུང་དང་འགལ་གྱི་མ་རེད་ཟེར་བ་རེད། གཅིག་རེད། ཨ་ནི་རྒྱུད་བླ་མའི་ལུང་དང་འགལ་གསུངས་འདུག་གཅིག་དང་དགེ་དང་རྣམ་པར་དག་པའི་ཕྱིར་ཟེར་ལུང་དེ་དྲངས་ཀྱི་འདུག་རྒྱུད་བླ་མའི་ལུང་དང་འགལ་ཟེར་ན་འདི་དགེ་བའི་མིང་བཏགས་ཡོད་དེ་ཁོ་ཡང་དགེ་བ་བཏགས་པ་བ་རེད་ཟེར། དེ་འདྲའི་དབུས་མཐའ་རྣམ་འབྱེད་ཀྱི་ལུང་གིས་དྲངས་ཀྱི་འདུག་དགེ་ཉིད་ཐོབ་པར་བྱ་ཕྱིར་དང་ཀུན་མཁྱེན་དྲངས་པ་ནང་བཞིན་དྲངས་ཀྱི་འདུག་འདི་ཡང་ཕན་ཐོགས་ཀྱི་མ་རེད། དགེ་བ་བཏགས་པ་བར་བཤད་ཚར་བ་རེད་ཟེར་འདུག་བྱས་ཙང་ཁོང་གིས་ལུང་དང་འགལ་རིགས་པ་དང་འགལ་ཟེར་ན་ལུང་གིས་འགལ་ཡ་མི་འདུག་ག་རེ་ཟེར་ན། ཀུན་མཁྱེན་གྱིས་གསུངས་པ་ནང་བཞིན་རེད། རྒྱུད་བླ་མའི་དགེ་དང་རྣམ་པར་དག་པའི་ཕྱིར་ཟེར་བ་དང་། དབུས་མཐའ་རྣམ་འབྱེད་ནས་དགེ་ཉིད་ཐོབ་པར་བྱ་བའི་ཕྱིར་ཟེར་བ་ལྟ་བུ་དང་། མངོན་རྟོགས་རྒྱན་ལས་དམིགས་པ་ཆོས་རྣམས་ཐམས་ཅད་ལ་སོགས་པའི་ཆོས་དབྱིངས་ལ་དགེ་བ་མིང་གིས་བཏགས་པ་ཐམས་ཅད་ཆོས་རྗེ་ས་པཎ་གྱིས་བཏགས་པ་བར་གཏན་ལ་ཕབ་ཚར་དུས་བྲིས་པ་ཡིན་དུས་ཁོ་ཐོགས་མེད་ཀྱིས་བྲིས་པ་རེད། འགལ་འགྲོ་ཡ་མི་འདུག་ཟེར་བ་ལུང་དང་འགལ་གྱི་མ་རེད། ཨ་ནི་དེ་ནས་ད་ཁོང་གིས་འདི་གསུངས་འདུག་ག་ཟེར་ན། ད་རིགས་པ་དང་འགལ་གྱི་རེད་གསུངས་འདུག་ཆོས་དབྱིངས་དགེ་བ་མ་ཡིན་ཟེར་ཁས་བླངས་པ་ཡིན་ན་ རིགས་པ་དང་འགལ་གྱི་རེད་གསུངས། ག་རེ་ཟེར་ན། ཆོས་དབྱིངས་ཡེ་ཤེས་དེ་ཡང་ན་ཆོས་དབྱིངས་མ་ཡིན་ཟེར་ལབ་དགོས་རེད། ཡང་ན་དགེ་བ་མ་ཡིན་ཟེར་ལབ་དགོས་ཐུག་གི་རེད་གསུངས་པ་རེད། ཆོས་དབྱིངས་ཡེ་ཤེས་དེ། དེ་ལབ་དུས་ཕན་ཐོགས་ཀྱི་མ་རེད། ཆོས་དབྱིངས་ཡེ་ཤེས་དེ་ཆོས་དབྱིངས་མ་རེད། དགེ་བ་ཡིན་ན་ཡང་ཆོས་དབྱིངས་མ་རེད། དེ་ཧ་ལས་གང་ཡང་ཡོད་མ་རེད། ཁོང་གིས་གསུངས་འདུག་ཆོས་དབྱིངས་དགེ་བ་མ་ཡིན་ན། དེ་ནི་རིགས་པ་དང་འགལ་འགྲོ་གི་རེད། ག་རེ་ཟེར་ན། ཆོས་དབྱིངས་ཡེ་ཤེས་དེ་ཡང་ན་དགེ་བ་མ་ཡིན་ཟེར་ལབ་དགོས་ཐུག་གི་རེད། ཡང་ན་དེ་ནི་ཆོས་དབྱིངས་མ་ཡིན་ཟེར་ལབ་དགོས་ཐུག་གི་རེད་ཟེར་དུས། དེ་ནི་ཆོས་དབྱིངས་མ་ཡིན་ཟེར་ལབ་ན་སྐྱོན་གང་ཡང་ཡོད་མ་རེད། དེ་ཧ་ཅང་ཐལ་འགྲོ་གལ་མི་འདུག་འོ་ད་འདི་རེད། དེ་རེད་བ། དེ་རེད། རྒྱུ་མཚན་འདྲ་པོ། ད་དངོས་ལན་ག་འདྲ་སྤྲད་ཀྱི་རེད་ཟེར། དངོས་ལན་སྤྲད་དུས་ཁོང་གིས་དངོས་ལན་གསུངས་དུས། ཨ་ནི་དངོས་ལན་འདུག་སྤྲད་དགོས་རེད། རྒྱུ་ལ། ཕྱོགས་སྔ་དཔེར་ན། དེ་འབྲི་གུང་པ་ལ་སོགས་པ་ཁས་ལེན་པ་ནང་བཞིན་རྒྱུ་ལ་འབྲས་བུ་གནས་པ་འགོག་པ་དེ་སྡོམ་གསུམ་གྱི་གཞུང་། འོན་ཀྱང་མདོ་སྡེ་འགའ་ཞིག་དང་ཟེར་བའི་དེ་ཚོས་བཀག་གི་ཡོད་རེད་ཟེར་བ་རེད། ད། བདེ་གཤེགས་སྙིང་པོ་འགྱུར་མེད་ཡིན་པའི་རྒྱུ་མཚན་གྱིས་བསྔོ་རྒྱུར་མི་འགྱུར་མི་བསྔོ་བ་ལ་བསྔོ་རྒྱུ་དགེ་རྩ་ལ་མི་རུང་བའི་རྒྱུ་མཚན་དེ་ཚོ། བདེ་གཤེགས་སྙིང་པོ་ཞེས་བྱ་བ་ཆོས་དབྱིངས་འགྱུར་མེད་ཉིད་ལ་གསུངས་ཟེར་འདི་ཚོས་བཤད་ཀྱི་ཡོད་རེད་ཟེར་བ་རེད། ད་ཕྱག་ཆེན་དང་བདེན་གཉིས་དོན་གཅིག་ཏུ་ཕྱོགས་སྔ་མས་ཁས་བླངས་པ་དེ། རང་སྟོང་གི་འཆད་ཚུལ་རེད། རང་སྟོང་གི་འཆད་ཚུལ་བཤད་པའི་སྐབས་སུ་དེ་དགེ་བ་ཙམ་ཡང་མི་རུང་། དེ་དགེ་བ་ཙམ་ཡང་མི་རུང་བ་རེད། དེའི་རྒྱུ་མཚན་གྱིས་དབུ་མའི་གཞུང་དེ་ཀླུ་སྒྲུབ་ཀྱི་གཞུང་གི་ལུང་དྲངས་པ་རེད་ཟེར་བ་རེད། མདོར་ན་འདི་རེད། ད་འདིའི་སྐབས་སུ་གང་ལྟར་ཡང་བཤད་རུང་མ་བཤད་རུང་འདི་ཆགས་འགྲོ་གི་འདུག་པཎ་ཆེན་ཤཱཀ་མཆོག་དགོངས་པ་ལ། ཨ་ནི། སྡོམ་གསུམ་ནས་ཆོས་དབྱིངས་དགེ་བ་མ་ཡིན་ཟེར་བཤད་ཡོད་རེད། བཤད་ཐག་ཆོད་བཤད་ཡོད་རེད། འདི་རང་སྟོང་གི་ལྟ་བ་མཐར་ཐུག་གཏན་ལ་ཕབ་པའི་སྐབས་སུ། ཨ་ནི་ཆོས་དབྱིངས་ཡོད་པར་ཡང་ཁས་མི་ལེན་དུས་དགེ་བ་དེ་མི་སྨིན་པ་རེད་ཟེར་བ་རེད། ཡིན་ན་ཡང་རྒྱུད་བླ་མའི་ནང་ལ་དགེ་དང་རྣམ་པར་དག་པའི་ཕྱིར་ཟེར་བ་དབུས་མཐའ་ལས་དགེ་ཉིད་ཐོབ་པར་བྱ་བའི་ཆེད་དུ་གཞན་སྟོང་གི་དབང་དུ་བྱས་ནས་ཨ་ནི་ཆོས་དབྱིངས་ལ་དགེ་བར་གསུངས་པ་རེད་ཟེར། ད་འདི་ཚང་མ་སྤུངས་རྒྱུ་མ་རེད། གཞན་སྟོང་དང་རང་སྟོང་ཟེར་ཚང་མ་སྡོམ་གསུམ་སྒང་ལ་སྤུངས་ཡ་མ་རེད། གཞན་སྟོང་པས་ག་རེ་བཤད་ནས་བཤད། ཁོ་ག་རེ་བཤད་ནས་བཤད། རྒྱུད་བླ་མའི་གི་དགེ་དང་རྣམ་པར་དག་པའི་ཕྱིར་ཟེར་ཏེ། དགེ་བའི་མིང་བཏགས་པ་དེ་དགེ་བ་བཏགས་པ་རེད། དབུས་མཐའ་རྣམ་འབྱེད་ལ་དགེ་ཉིད་ཐོབ་པར་བྱ་བའི་ཕྱིར་ཟེར་ཆོས་དབྱིངས་ལ་དགེ་བ་དང་དགེ་བ་བཏགས་པ་རེད། ཨ་ནི་བྱས་ཙང་སྡོམ་གསུམ་གྱི་ནང་དུ་རང་སྟོང་གི་གཞིར་བཞག་ནས་བཤད་ཡོད་འདུག་པ་ལ་གཞན་སྟོང་དང་མཐུན་གྱི་མི་འདུག་ཟེར་ན་དེ་འདྲ་མ་ཆགས་པ་འདྲ་བོ་རེད། ད་དེ་རེད། དེ་བཤད་རྒྱུ་ངོ་མ་དེ་རེད། ཨ་ནི་དེ་ནང་བཞིན་པཎ་ཆེན་དོན་ཡོད་གྲུབ་པ་གསུངས་འདུག་ཆོས་དབྱིངས་ལ་དགེ་བ་བཏགས་པ་བ་ཡིན་ཟེར་རྒྱུ་དེ། ཆོས་དབྱིངས་མེད་དགག་གི་དབང་དུ་བྱས་པ་རེད་ཟེར་དུས། དེ་ཡང་ཆོས་དབྱིངས་རང་སྟོང་གི་དབང་དུ་བྱས་པ་རེད་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས་འདི་ཅིག་ཕན་ཐོགས་ས་མ་རེད། ཀུན་མཁྱེན་གྱིས་གསུངས་པ་དེ་བདེན་པ་རང་རེད། ཆོས་དབྱིངས་དགེ་བ་མ་ཡིན་ཟེར། ཆོས་དབྱིངས་ཁོ་རང་ཡོད་མེད་ཀྱི་མཐའ་ལས་འདས་སོང་བ་ཡིན་དུས་དགེ་མི་དགེའི་སྤྲོས་པ་ལས་གྲོལ་དགོས་ཀྱི་ཡོད་རེད་བ། བྱས་ཙང་དགེ་བ་བཏགས་ན་ཡང་དགེ་བ་བཏགས་པ་བ་རེད། བྱས་ཙང་དེ་ལྟར་ཡིན་དུས་མདོར་ན་པཎ་ཆེན་ཤཱཀ་མཆོག་གིས་ཆོས་དབྱིངས་དགེ་བ་མ་ཡིན་ལབ་ན། རྒྱུད་བླ་མ་སོགས་དང་འགལ་ཟེར་ན་ཡང་འགལ་གྱི་མ་རེད། རིགས་པ་དང་ཡང་འགལ་གྱི་མི་འདུག་ཨ་ནི་དེ་རེད། མདོར་ན་ག་རེ་ཟེར་རེད། སྡོམ་གསུམ་ནང་ལ་ཆོས་དབྱིངས་དགེ་བ་མ་ཡིན་པར་བཤད་པ་དེ། དེ་ནི་རང་སྟོང་ཆོས་དབྱིངས་སྤྲོས་བྲལ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། རྒྱུད་བླ་མའི་ནང་ལ་དགེ་ཉིད་རྣམ་པར་དག་པའི་ཕྱིར་ལ་སོགས་པ། དེར་རྒྱུད་བླ་མའི་ནང་ལ་དགེ་དང་རྣམ་པར་དག་པའི་ཕྱིར་ལ་སོགས་པ་དེ་ཚོ་གཞན་སྟོང་གི་དབང་དུ་བྱས་ནས་གསུངས་སོང་བ་རེད་ཟེར་དུས་ལབ་ཀྱི་འདུག་སྟེ། ཨ་ནི་གསུངས་ཚད་ཐམས་ཅད་སྤུངས་ཡས་ཅིག་ད་མ་རེད། མདོར་ན་དེ་རེད། མདོར་ན་ད་ཆོས་དབྱིངས་དགེ་བ་མ་ཡིན་ན་ཨ་ནི་རྒྱུད་བླ་མ་ནས་གསུངས། མངོན་རྟོགས་རྒྱན་ནས་གསུངས། དབུས་མཐའ་རྣམ་འབྱེད་ལས་གསུངས་ལབ་ན་ཡང་། གཞུང་དེ་གསུམ་གྱི་ནང་དུ་ཆོས་དབྱིངས་ལ་དགེ་བའི་མིང་བཏགས་ན་ཡང་དགེ་བ་བཏགས་པ་བ་ཡིན་དུས་འགལ་འགྲོ་གི་མེད་ཟེར་བ་རེད། དེ་རེད། དེ་འདི་ན་པཎ་ཆེན་དོན་ཡོད་གྲུབ་པས་གསུང་གི་འདུག་ཀུན་མཁྱེན་གྱི་དྲིས་ལན་སྐབས་སུ་མངོན་རྟོགས་རྒྱན་ལ་དེ་ནས་ཆོས་དབྱིངས་དགེ་བར་བཤད་པ་རྩ་ནས་མེད་ཟེར་མཁན་དེ་རྩ་ནས་འགྲིག་གི་མི་འདུག་ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ་ཆོས་དབྱིངས་ལ་དགེ་བ་གསུངས་པ་དེ་འདྲ་འདུག་ལབ་དགོས་རེད། དེ། ཐེག་ཆེན་སྒྲུབ་པའི་དམིགས་པའི་སྐབས་སུ་ཆོས་དབྱིངས་ལ་དགེ་བ་གསུངས་ན་ཡང་ཁོ་དགེ་བ་བཏགས་པ་བ་རེད་དེ་བ་རེད། དགེ་བ་ཆོས་དབྱིངས་ལ་དགེ་བ་མཚན་ཉིད་པ་ཡིན་པའི་གཞུང་ཅིག་ཨ་ནི་ཀུན་མཁྱེན་གྱིས་མེད་གསུངས་པ་ནང་བཞིན་ཁོང་ཚོ་ལ་སྟོན་རྒྱུ་རག་མི་འདུག་བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་ཆོས་དབྱིངས་དགེ་བ་མ་ཡིན་པར་ཁས་བླངས་ན་ཨ་ནི་གཞུང་དེ་ཚོ་དང་འགལ་རྒྱུ་མེད་ཟེར་བ་རེད། ལགས་སོ།